House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! རྣམ་པ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་དང་ནི་དུས་གསུམ་བདེ་ལེགས་ཞུ་རྣམ་པ་ཚང་མ། ཡ་ད་དེ་རིང་ངས་བརྙན་ཐུང་ཞིག་བཟོས་གནང་ཡོད། རྣམ་པ་ཚོ་ད་ཆུང་ཆུང་ཞིག་རེད། ད་ཉིན་གུང་བྱས་མ་ཟད་ད་དགོང་དག་ཁ་ལག་དེ་ཕ་རའི་རའི་སི་འདྲ་བོ་ཞིག་བཟོས་གནང་འདུག་ཨ། ངས་མི་ཡག་པོ་ད་ཕ་རའི་རའི་སི་དེ། Veg fried rice. Veg fried rice. འོ་འདུག་ཨ་ནི་འདི་ལ་སུབ། ཨ་ལུ་སུབ་ཅིག་འདུག་ར། ཨ་ལུ་སུབ་དེ་ཡང་སྤྱིར་བཏང་གི་ཡོང་བ་རྣམ་པ་ཚོ་ཡང་དེ། དེ་སུབ་ར། ཨ་འདི་ཨ་ལུ་རེད་དེ་འདུག་ཨ་ལུ་དང་སྲན་མ། འོ་འདུག་སེ། ཨ་ཡ། འདི་ལས་ཚར་ཟིན་པ། འོ་འདུག་སེ་ཞུ། ཨ་འདུག་དེ་རིང་ངའི་རོགས་པ་ཞུ་བ་པ་སངས་ཟེར་ཁོ་རང་ཕ་གི་སྦེང་ལོར་ཁོ་རང་དེ་གཞས་སྣ་དེ་འདྲའི་ཐོག་ལ་ཡ་ཕ་གི་ད་དབྱིན་ཇི་ཌན་སི་རྒྱག་གི་དེ་འདྲའི་ཐོག་ལ་ཡ་ཁོ་རང་གི་ཨོ་ག་ནའི་ཛར་བྱས་ནས་ཕ་གི་རང་བཞུགས་སྐོར་ཁོ་རང་ཨ་ནི་ད་ལན་འདུག་སེ་ལོ་གསར་གྱི་ཐོག་ལ་ཁོ་རང་འདུག་སེ་ཚུར་ཕེབས་ཡག་གི་སྐད་ཆ་བཤད་སོང་། ཁོ་ཚུར་ཡོང་གི་འདུག་ལ་སོང་ལ་སོ་ལི། ད་ངས་ཕར་ཕྱིན། ད་ཆ་ཤས་རབ་ཞིག་ཉོ་ག་ཕྱིན་པས་ཕུག་ཆུ་ནང་ཕྱིན་ཆ་ཤས་ཏེས་ཁྲག་རོགས་ཕྱིན་ཡོད། ཏེས་བྱས་ཨ་ནི་དེ་ཁོ་རང་ལ་ཁ་པར་བཏང་སླེབས་པ་དང་ཁ་ལག་དེ་བཟོས་རོགས་བྱས་ར་ཅིག་ཁོ་རང་ལ་ཕར་ཕྱིན་དེ་ཁང་པ་སིང་གལ་བྱས་དེ་ཁོ་རང་ལ་བཞག་ཅིག་བྱས་ཡིན་པ། ཁོ་ཕ་ནས་ཐོན་ཐོན་སྟེ་ཡིན་ནས། ད་ལྟ་དོ་དགོང་དེ་ཁོ་རང་སླེབས་ཐུབ་མ་སོང་། ཕ་གི་གོ་ར་ཐ་ལ་ལ་ཕབ་ཡིན་ཟེར། ཕ་གིར་ཕབ་ཡིན་ས། གྲོགས་པོ་དེ་ཅིག་ནང་ཤོག་ཟེར་འདུག་ཟེར། ལགས་སོ་ལེ། ངས་ཁ་ལག་བཟོས་མེད་ད་ལེ། གང་ཡིན་ཟེར་ན་ཡང་ཁ་ལག་བཟོས་པ་ཡིན་ན་འཕྲོ་བརླག་རེད་བ། ངའི་སྤུན་ཀྱག་བུ་དེ་ནི་ཤ་ཟ་གི་མ་རེད། ཤ་ཟ་མཁན་རྔ་མ་ཤོར་མ་རེད། འོ་འདུག་ཟེར་ན་ཁོ་རང་གི་ཞོགས་པའི་ཉིན་གུང་ཁ་ལག་ཕ་རའི་རའི་སི་ཞིག་བཟོས་ཤག་རེད་བ། འོ་འདི་ལོ་ཞིག་ལྷག་བསྡད་འདུག་བ། ཅོ་ཅོ་འདི་ཁ་ལག་བཟོས་མེད་ན། འོ་ད་འདི་ལྷག་འདི་ངས་ཕི་རིཇ་ནང་བཞག་ཡོད། འདི་ང་གཉིས་ཚ་པོ་ཞིག་བཟོས་ནས་ཟ་ན་ཟེར། ཨོ་ཡིན་ད་ཡིན་ད། རོགས་པ་དེ་ལས་མ་རོགས་དེ་ག་ནི་ཁོ་རང་ལས་རོགས། ཁྱོད་རང་ཕ་གི་ཁ་ལག་ཟ་ན་ང་བཟོས་མི་འདུག་ལེ། ལགས་སོ་སོ། འདུག་བྱས་ན། ཆ་ཤས་བཟོས་མེད་པའི་བྱས་ནས། སྤུན་ཀྱག་བུ་དང་ང་ཚོ་དང་ཉིན་གུང་ཁ་ལག་ལྷག་བསྡད་རོགས་འདི། ཚ་པོ་བཟོས་ད་འདི་ཟ་མིན་པ། དགོང་དག་ཞིག་ད་ཟ་མི་ཆོག་མི་དགོང་དག་གྲོད་ཁོག་ཆེན་པོ་ཆགས་རོགས་མ་གཏོགས་ཅིག་དཔེ་ཡོན་སྐྱེ་མེད་རོགས་ལུས་རྩལ་སྐྱེ་མེད་རོགས་ཆུ་ཚོད་དགུ་པ་ཡོད་སོ་ཆགས་རོགས་དང་། འོ་འདི་འདྲ་ཞིག་ཞུ་ཡིན། དེ་ས་རྣམ་པ་ཚོ་ཆུ་དང་འཕྲོད་བསྟེན་ལ་དཔེ་དོ་སྣང་སྤྲོད་གལ་ཆེན་པོ་ཞེ་དྲག་རེད། འདུག་ན་བསམ་བཏང་བས་ན། ད་ཅིག་ནང་ལ་ཅིག་ཆགས་གནས་ཚུལ་བྱས་པས་ན་ནི། ཐ་མ་རེད་དོ། ཨ་ནི་དཀའ་ལས་ཁག་པོ་རེད། ཨ་ནི་བཅོས་དགོས་དུས་ཙམ་པ་ནི་ཌོག་ཊར་དང་དེ་འདྲའི་ཐོག་ལ་ཡ་མ་ཐུབ་ཙང་སྨན་གྱི་རིམ་པ་དང་ཅིག་ཨོ་པ་རེ་ཤན་འགྲོ་ཡ་དང་ཅིག་མང་པོ་ཞིག་འགྲོ་དགོས་རེད་བ། འགྲོ་སོང་ཆེན་པོ་ཞིག་འགྲོ་ཐུབ་དགོས་རེད་བ། འོ་འདི་ཡིན་དུས་བསམ་བློ་བཏང་ནས་དེ་འདྲའི་ཞིག་འགྲོ་ཡ་རེད། འགྲོ་ཡ་ཡིན་པ་དེ་འདྲ་ཧ་གོ་གི་ཡོད་པ་ཡིན་ན། གཟབ་གཟབ་ཞིག་ཞལ་ལག་མཆོད་དུས་དང་ག་འདྲའི་ཐོག་ནས་ཕར་ཚུར་ཕེབས་དུས་ཙམ་པ། ཕར་ལ་ཕྱི་ལོགས་ལ་མཆོད་ཡ་རེད་བ། དེ་འདྲའི་བསམ་བློ་རྒྱ་ཆེན་པོ་བཏང་བ་ལ་ཕྱི་ལོགས་མཆོད་ཡ་དང་དེ་འདྲ་དཔེ་བསམ་བློ་བཏང་བ་ན། ནང་ནས་བཟོས་པ་དང་ཕྱི་ལོགས་ཟ་བ་དེ་དཔེ་མ་ཟད་ས་དང་གནམ་ཤོར་བ་དེ། དེ་འདྲའི་ཞིག་གྲུབ་པ་རེད། གང་ཡིན་ཟེར་ན་ཕྱི་ལོགས་མིས་བཟོས་པ་རེད། ནང་ལོགས་སོ་སོ་རང་གིས་བཟོས་པ་རེད། འོ་དེ་ཡིན་ཙང་མི་དང་སོ་སོ་རང་གིས་བཟོ་ཡ་བར་ལ་ས་དང་གནམ་ཁྱད་པར་ཡོད་རེད། ཨ་ནི་མ་ས་ལ་ཟ་སྙིང་འདོད་ན་རྒྱབ། ཟ་སྙིང་མ་འདོད་ན་རྒྱག་མ་རེད་སོ་སོ་གིས། ད་ཕ་གི་ཕྱི་ལོགས་ཟེར་ན་མ་ས་ལ་ད་ཡོད་པ་རེད་བ། ང་ཚོ་བོད་པའི་ཁ་ལག་ཡིན་ཟེར་ནའི་རེད། རྒྱ་གར་ཁ་ལག་ཡིན་ཟེར་ནའི་ག་རེ་ཁ་ལག་ག་རེ་ནས་ཡིན་མིན་ན་ནི་མ་ས་ལ་མེད་པ་ཡོད་མ་རེད། ཁོང་ཚོ་གང་ཚེ་སྤྱི་པའི་སྤྱི་ཡོངས་ཀྱི་ཁ་ལག་ཟ་སྟངས་ཀྱི་སྨོད་འདི་རྒྱག་གི་རེད་མ་གཏོགས་མི་རེ་གཅིག་རེ་གཉིས་ཀྱིས་ནི་མ་ས་ལ་མ་ས་ལ་ཚ་མ་ས་དེ་འདྲ་གི་ཁོང་ཚོ་བདག་མ་རེད་བ། ཕྱི་ལོགས་ཟ་གང་བ་རེད། འོ་འདི་ཡིན་དུས་ཙམ་པ་ན་རྣམ་པ་ཚོ་ཞུ་ཡ་ལ་གང་ཡིན་ཟེར་ན། ནང་གི་ཁ་ལག་དེ་གང་ཐུབ་ཐུབ་བཟོས་ནས་ཟ་ཐུབ་ན་ཕན་པོ་ཞེ་དྲག་ཡོད་རེད་ཟེར། གཟུགས་པོའི་ཐོག་ལ་ཡང་ཌོག་ཊར་ཚོ་ལ་ཡང་ཕྱི་ར་ལེགས་མ་རེད། ཅི་དང་ཕྱི་ལོགས་དེ་ཆུ་ཚོད་གཉིས་གསུམ་ཕྱི་ལོགས་ཐད་དེ་འདྲ་ཡིན་པས་ན་སོ་སོ་ཊི་ཕིན་ནང་ཆུང་ཆུང་ཞིག་ཁ་ལག་ཅིག་ཁྱེར། སོ་སོ་ནང་བཟོས་ཁ་ལག་དེ་ཕར་གཅིག་ཟ་གཅིག་ཕ་གིར་ཕྱིན་པ་དུས་ཚོད་འདི་ དུས་ཚོད་དེ་ཚང་པ་ལ་ལམ་སང་དེ་ཁ་ཤས་ཆེན་གཅིག་ཟ་དུས་ཙམ་པ་བྲོ་བ་སྐོར་ཁག་ཡོད་རེད། ཅིག་བཅུད་དང་བྲོ་བ་ཟེར་དམིགས་བསལ་ཁག་ཡོད་རེད། སོ་སོ་ནང་གི་དེ་ཡིན་དུས་ཙམ་པ་དེ་ལ་ཁེ་པོ་ཞོ་མ་ར་སྡུག་ཅག་ར་ཞིག་ཁེ་གི་གནས་ཚུལ་ཁེ་གི་ཚོར་པོ་དུ་ཁེ་ཁེ་ཡོད་མ་རེད་བ། འདི་ཡིན་དུས་ཙམ་པ་སོ་སོ་ལྷོད་བྱས་ནས་སེམས་པ་དགའ་བསུའི་ཐོག་ནས་ཟ་ནས་སེམས་པ་སྐྱིད་པོ་རེད་ཟེར། སོ་སོ་རང་གི་ནང་གི་སོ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 ་ཞིག་སོ་སོའི་ཊི་ཕིན་ནང་འགྲོ་ཞིག་ཁྱེར་ཞིག་ར། འདི་ཟ་ཏག་ཏག་ཟ་དཔེ་མ་ཟ་སྐྱིད་པོ་བདེ་བ་ག་རེ་ཡིན་ན་ཡོད་རེད། ད་སྤྱི་བཏང་གི་ཐོབ་རྒྱག་དགོས་རྒྱག་གནས་ཚུལ་དེ་འདྲ་ཆགས་པ་ཡིན་ན་ཡང་ལྷག་བསྡད་པ་དང་ཕྱི་ལོགས་ལྷག་ཅིག་དེ་འདྲ་བྱས་པ་ན་ཨ་ནི་ཁ་ལག་མ་ཟ་རང་ཟ་འདྲ་པོ་ཞུ་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཡང་སྤྱི་བཏང་ཁ་ལག་ཤུགས་ཆེ་རུ་སོ་སོ་ནང་ནས་བཟོས་པའི་དང་ཨ་ནི་ཕར་ཚུར་ལས་ཀ་ཐེབས་པ་ཡིན་ན་ཅིག་ལས་ཁུངས་ཀྱི་གོ་བ་ཐེབས་པ་ཡིན་ན་ཁ་ལག་མེད་པ་ཡིན་ན་སོ་སོའི་ནང་ནས་ཁྱེར་ནས་ཕྱིན་ན། ཊི་ཕིན་ནང་ཆ་བྱས་ཧོཊ་ཀེས་ཡོད་ར་ཚ་པོ་དེ་ཚ་ཧོ་དེ་འདྲ་ནང་ཁྱེར་ཕྱིན་པ་ན་ཕ་གི་སོ་སོའི་ལས་ཁུངས་ལས་ཀ་ར་ཚར་བ་ཡིན་ན་དུས་ཚོད་ཏག་ཏག་དེ་ལ་ཁ་དེ་ཕྱིན་ཅིག་ཟ་ཡ་ར་བྱོས་ར། སོ་སོ་ནས་སེམས་དཔེ་མི་སྲིད་སྐྱིད་པོ་ར་སོ་སོའི་ནང་གི་བཟོས་ནས་ཁྱེར་ཡོང་ཡིན་བསམ་ཡ་བྱོས་ར། འོ་དེ་འདི་ལ་ཚུད་ནས་ན་ཚ་བྱས་ལ་ཁེ་གི་མེད་བསམ་ཡ་བྱོས་ར། གཟུགས་པོ་ལ་ཕན་ཡ་མ་གཏོགས་གནོད་ཡ་ཁེ་མེད་བསམ་ཡ་བྱོས་ར། འོ་འདི་ལྟ་བ་འདི་གི་ར་སོ་སོ་གི་འོ་འདི་ཡིན་དུས་ཙམ་པ་ལ་ཡག་པོ་ཡོད་རེད་ཤེས། འོ་འདུག་ཟིན་ད་རྣམ་པ་ཚོ་ལ་ཁ་ལག་གི་ཐོག་ནས་ད་ཕྱི་ལོགས་མ་ཟ་ཡ་དང་ནང་ལ་ཟ་ཡ་དང་ཁྱད་པར་ག་རེ་ཡོད་མེད་འདི་རྣམ་པ་ཚོ་ལ་ངས་ཞུས་བཞག་ཡོད། འོ་འདིར་ད་གང་ལྟར་ག་རེ་ཡིན་ན་མཐའ་མ་དེ་འདི་ཡིན་རོ། ནང་གི་ཁ་ལག་གང་མང་མང་ཟ་ཐུབ་ན་དེ་གས་ཀྱི་གཟུགས་པོ་ལ་སྐྱོན་ཀྱང་ཉུང་གི་རེད། ཨ་ནི་གཟུགས་པོ་ཕན་དེ་ཡག་ག་ཡོད་རེད། སོ་སོ་ནས་སེམས་ཀྱི་བདེ་བ་སྐྱིད་པོ་དེ་ག་ཡོད་དུས་ཙམ་པ་ལ་ན་ཚ་དེ་པར་ལ་ཡོད་རོ། སོ་སོ་ནང་གི་ཁ་ལག་ཟ་བའི་བསམ་པའི་སྐྱིད་པོ་ཞིག་སླེབས་ནས་འདི་སྐྱིད་པོ་སྐྱིད་པོ་གི་མཐོང་སྣང་དེ་ལ་ཡ་གཟུགས་པོ་ནང་ལོགས་པུ་ར་ན་ཚ་དེ་ཚོ་ནས་སོ་སོ་སྐྱིད་པོ་ཐོན་ནས་དྲག་འགྲོ་བ་རེད། འགྲོ་སྟངས་ཤིག་དེ་འདྲའི་འདྲ་བ་བྱེད་ད། འོ་འདི་འདི་ཨ་ནི་རྣམ་པ་ཚོ་བསམ་བློ་བཏང་ནས། ད་ག་རེ་ཡིན་བསྟན་འཛིན་རྡོ་རྗེ་གིས་བཤད་བཞག་པ་རྣམ་པ་ཚོ་ཚང་མ་ལ་རྡོབ་རྡོབ་དཀར་པོ་གི་ད་དུང་ཁྱེད་རང་ཚོ་ཏིས་ཅེ་ནས། འདི་འདྲའི་ཁ་ལག་གི་འགྲོ་སྟངས་ཐོག་དང་ནང་གི་ཁ་ལག་ཟ་ཡ་དང་ཕྱི་གི་ཁ་ལག་ཟ་ཡ་འདི་ཐོག་ལ་ཏིས་ངས་གནས་སྟངས་བཤད་བཞག་ཡོད། འདི་ཐོག་ལ་དོ་སྣང་སྤྲད་ནས་ཕེབས་ཐུབ་ངེས་ཡིན་པ་ཡིན་ན། གཟུགས་པོ་སྐྱིད་པོ་ཡོང་གི་རེད། ནང་མི་ཚང་མ་སྐྱིད་པོ་ཡོང་གི་རེད། ཧ་ཧོ་བྱས་ན་ཚ་མེད་པ་དཔེ་ལྷོད་ལྷོད་བྱས་ནས་བདེ་བ་ཡོང་གི་རེད་ཞུ་ཡ་ཡིན་ད། བཀྲ་ཤིས་བདེ་ལེགས་ནི་སེམས་ཅན་སྣང་བ་རྣམ་པ་ཚོ་ཚང་མ་ལ། གུས་པའི་བསྟན་འཛིན་རྡོ་རྗེ། སྐུ་ཞབས་ཀུན་བདེ་གླིང་ཐུབ་བསྟན་ལགས་ཀྱི་བུ་བསྟན་འཛིན་རྡོ་རྗེ་ཟེར་ང་དང་། ད་ང་རང་གཉིས་གནས་ཚུལ་དེ་བྱུང་བ་རེད། ཡིན་ན་ང་གཉིས་གདོང་པ་འདྲ་བོ་རེད་ད། འདི་བཤད་དུས་ཡང་ཁ་ཤས་ཀྱིས་སྣང་བ་མ་འགྲོ་དཀྲུག་ཤིང་རྒྱག་གི་རེད་ཡ། དཀྲུག་ཤིང་རྒྱག་ང་ལ་ཡ། གས་གས་ལབ་ཡ་མེད། ཨོ་དཀྲུག་ཤིང་རྒྱག་ང་ལ་ཐུགས་རྗེ་ཆེ་ལབ་མ་རེད་ད། སྣང་བ་འགྲོ་གི་མི་འདུག That's all. དཀྲུག་ཤིང་རྒྱག་པས་ན་སོ་སོའི་རྒྱབ་ལོགས་དཀྲུག་ཤིང་རྒྱག་གི་རེད། དཀྲུག་ཤིང་རྒྱག་གི་སོ་སོར་དཀྲུག་ཤིང་རྒྱག་གི་རེད། ང་ཚོར་གས་གནོད་གི་མ་རེད། ཨོ་འདིར་ཞུ་ཡ་རྣམ་པ་ཚོ། དཀྲུག་ཤིང་རྒྱག་ང་ཚོ་ཡིན་ནས་གཟབ་གཟབ་གནང་དགོས་གལ་ཆེན་པོ་ཞེ་དྲག་རེད། ཁ་ནས་དཀྲུག་ཤིང་རྒྱག་ན་ཤོག་ཟེར་བ། མུ་མཐུད་ནས་གོ་ར་ནང་མི་ཚང་མ་དཀྲུག་ཤིང་རྒྱག་མཁན་ཆགས་ཀྱི་རེད་ད། ནང་མི་དེ་མིང་ལ་ཁ་ལེ་དཀྲུག་ཤིང་ནང་མི་རེད། གསར་པ་ཞིག་བཏགས་ས་མིང་དེ། མི་ཚང་མས་དཀྲུག་ཤིང་ནང་མི་ལྟ་དུས་ཙམ་པ་ལ། འདི་ནང་མི་དེ་ལམ་འགྲོ་ཁྱོན་རྒྱུག་མ་རེད་བ། ག་རེ་ཡིན་ན་རྒྱུག་མ་རེད། སྤུ་གུ་ལ་གནོད་སྐྱོན་ཡོད་དང་། སོ་སོ་ཕ་མ་གནོད་སྐྱོན་ཡོད་དང་། སོ་སོ་ལ་ས་ཕོག་ཡོད་དང་། འོ་དེ་འདྲ་ཆགས་ཀྱི་རེད། ཡིན་ནའི་ག་རེ་ཡིན་ནའི་སོ་སོ་ཇུས་གཏོགས་མེད་པ་དེ་ཚོ་ལ་ཇུས་གཏོགས་རྩ་བ་ནས་གནང་རྒྱུ་ཡོད་མ་རེད། འོ་ན་ཇུས་གཏོགས་མེད་རྒྱུ་སྐད་ཆ་བྱོས་ར། འདི་ལ་ཞབས་ཕྱི་ཞུ་རྒྱུ་ཡོད་མ་རེད། སོ་སོ་ཁ་ལག་ཟས། སོ་སོ་སྐྱིད་པོ་བཏང་། སོ་སོ་ལས་ཀ་བྱེད། སོ་སོ་ཏག་ཏག་ཕྱིན། གཡས་གཡོན་མི་ལ་ལྟ་ནས་ཇུས་གཏོགས་བྱེད་དགོས་རྒྱུ་མཚན་ཡོད་མ་རེད། འོ་འདི་ང་ཚོ་མི་མང་ཚོ་བསམ་བློ་རྒྱ་ཆེན་པོ་བཏང་དགོས་འདུག་ད། འདི་ཁ་བཏང་ཡ་མང་པོ་ཞུ་འདུག་ཨ། ཁ་བཏང་ཡ་ལ་ཉི་མ་འདི་སོ་སོ་ཁ་དེ་བཙུམ་བསྡད་ཆགས་ཀྱི་རེད་ད། འདི་ཆགས་དུས་ཨ་ནི་ནམ་ལ་ཧ་གོ། ཨོ་ངས་ཁ་སང་ཁ་མང་པོ་བཏང་། ང་ཁ་བཙུམ་ཡ་ཆགས་སོང་། ཁ་བཙུམ་ཡ་ཟེར་དུས་འགྲོ་གི་རེད་ཤ་རྒྱག་འགྲོ་ཟེར་དུས་ཁ་བཙུམ་ཚར་ད། ཁ་གདང་ཡ་མེད་པ། ཕ་གི་དུད་འགྲོའི་ལས་ཟེར་བ། འོ་འདི་ཉེན་ཁ་ཆེ་བོ་རེད་ད། དེ་སོང་དེ་ཚོས་ཚང་མས་ཁ་བཏང་ཡ་དང་མི་ལ་ཞབས་ཞུ་བཟོ་ཡ་ནི་བྱ་བ་ད་ཆོབ་ཐོན་ནས་ཞབས་ཞུ་ཕྱིན་པ་ཡིན་ན་གལ་མ་རེད། འཇོག་ཐོན་ཕྱིན་པ་རེད། ཁོ་འགྲིག་གོ། མི་ཧ་ཧོ་སྐྱིད་པོ་ཞུ། མི་སྐྱིད་པོ་ཆགས་གོ། དེ་བདེ་བ་རེད། གཏིང་ནས་ནག་པོ་སེམས་ནས་དཀྲུག་ཤིང་རྒྱག་ཕྱིར་བ་ལྟོགས་ཤུལ་འདི་རེད་ད། འོ་འདི་རྩ་བ་གནང་རྒྱུ་ཡོད་མ་རེད་ཞུ་ཡ་ད་རྣམ་པ་ཚང་མ་ལ། བོད་མི་ཡོངས་སུ་ཚ་བ་འཆམ་པོ་ཞུ་ར་བྱུང་ཆོག་རིགས་ཞེན་མེད་པའི་ཚང་མ་ལོ་འཆམ་པོ་མཐུན་ལམ་ཡག་པོ་བྱེད་རོགས་གནང་ཞུ་ཡ། འོ་འདི་ཡིན། བཀྲ་ཤིས་བདེ་ལེགས་རྣམ་པ་ཚང་མ། གུས་པའི་བསྟན་འཛིན་རྡོ་རྗེ་ནས། ད་ལན་2025། ད་ང་ཚོའི་ལོ་གསར་སླེབས་འགྲོ་ཡོད་རེད། རྣམ་པ་ཚང་མས་ཀྱི་ལོ་གསར་སླེབས་པའི་རྗེས་ལ། སོ་སོ་གི་སྤང་འཆམ་ག་རེ་བྱས་ནས་སྡུག་ཅག་ག་རེ་བྱས་ནས་དེ་ཕར་གཡུག་སྙེ་མ་སྡུག་ཅག་བྱས་པ་གསར་པ་ག་རེ་བྱེད་དགོས་དེ་འདི་བསམ་བློ་བཏང་རོགས་གནང་ཞུ། མི་ལ་ཁྱད་ཆོས་ག་རེ། མི་ལ་ཞེ་མི་ཞེ་ནས་གི་བཤད་དང་། མི་ལ་སྡུག་སེམས་མ་སེམས་ཡ་དང་། སོ་སོ་སེམས་པ་དེ་ལྷོད་ཡངས་བྱས་ནས་མི་ལ་དགའ། མི་ཕ་གི་མཐོང་དུས་སེམས་པ་དགའ་བསུ་ཡོད་དེ་འདྲ་དེ་འདྲ་བཟོས་ཐུབ་པ་ཡིན་ན་ད་འདི་ཆོས་དང་། མི་ཕར་ཚུར་ག་གི་ག་རེ་སོ་སོའི་སྐྱིད་པོ་ཕར་ཚུར་དེའི་སྐྱིད་པོ། འོ་འདི་ཨ་ནི་ ཡར་མར་ཕེབས་དུས་ཙམ་པ་ཞོགས་ཀས་སྔ་པོ་ལུས་རྩལ་ཕེབས་དུས་ཙམ་དགོང་དག་འཆམ་འཆམ་ཕེབས་དུས་ཙམ་མི་ག་འདྲ་ཞིག་ཐུག་པ་བཀྲ་ཤིས་བདེ་ལེགས། ཕ་ཇོ་དེ་རྒན་མོ་ཚེ་བཀྲ་ཤིས་བདེ་ལེགས། འདི་རེད་བ་ད་འགྲོ་སྟངས། བཀྲ་ཤིས་བདེ་ལེགས་མི་ངོ་མ་ཤེས་མཁན་ཅིག་ལ་བཀྲ་ཤིས་བདེ་ལེགས་ལབ་ན་ཁོ་ག་ཚོད་དགའ་གི་རེད། མི་ཕ་གི་སྡུག་ཅག་ཞུ་བ་རེད་ཀྱང་ང་ལ་བཀྲ་ཤིས་བདེ་ལེགས་ལབ་ཟེར་ག་ཚོད་སེམས་དགའ་གི་རེད། སེམས་དེ་དགའ་ཚར་དུས་ཁོའི་སེམས་ལ་ཕ་ཇོ་མི་དེ་སྡུག་ཅག་མཐོང་མ་རེད། ཁོས་བཀྲ་ཤིས་བདེ་ལེགས་ལབ་ཀྱི་རེད། ད་གར་དང་། འོ་འདི་འདྲའི་བཀྲ་ཤིས་བདེ་ལེགས་ཐོག་ནས་ཕེབས་དགོས་མ་གཏོགས་དབུ་སྒོམ་ཀྱང་། བང་བ་བེ་རོ། ཁྱེར་མཁན། ཆོས་ཡོད་མ་རེད་དེ་ཚོ་ཁ་ཆེ་བར་ད། མི་ཚེ་འདི་སྐྱིད་པོ་འདི་ཡིན་འདོད་སོང་ན་ཁྱེར་མཁན་ཕིར་མཁན་ལ་ཡ་ཡོད་མ་རེད། སེམས་པ་དགའ་བོའི་ཐོག་ནས་བཞུགས་དགོས་ད་རྣམ་པ་ཚོ། ང་ཚོ་ནང་པ་སངས་རྒྱས་རེད་བ། འོན་ཀྱང་སྐྱབས་མགོན་རིན་པོ་ཆེ་ཁོང་དབུ་ཁྲིད་བར་ཞུ་མཁན་མི་ཞིག་རེད་བ། དེ་ཡིན་དུས་ཙམ་པ་བཟང་སྤྱོད་ཧ་གོ་བ་བྱེད་དགོས་རེད། འོ་འདི་ད། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། གུས་པའི་བསྟན་འཛིན་རྡོ་རྗེ་ཀུན་བདེ་ལུ་གུ་ཤུ་བསྟན་ལགས་བུ། བསྟན་འཛིན་རྡོ་རྗེ་ང་ཡར་ད། ཚང་མ་ལ། གཟིམ་འཇག་གནང་གོ། སྤྲོ་པོ་གཟིམ་འཇག་གནང་གོ་ཞེས་བཀྲ་ཤིས་བདེ་ལེགས། ལགས་སོ། ད་རྣམ་པ་ཚོ་ལ་ངས་ད་གིན་སྔོན་ནས་ངས་ཞུ་ཡ་དེ་མིག་ཤེལ་མེད་པའི་ཐོག་ནས་ནི་མིག་ཤེལ་ཟེར་ད་ཀྱང་རྒྱ་གར་ཕལ་སྐད་རུ་ཆོས་དང་ཡིན་ནས་རྣམ་པ་ཚོ་ནི་དེ་ལས་གོང་ཁེ་མེད་པ་ཞུ་ཡིན་ད། ད་སྤྱིར་བཏང་གི་ང་ཚོ་གི་ད་མིག་ཤེལ་བྱེད་རུ་བ་དེ་གོན་དགོས་དེ་རྒྱུ་མཚན་དེ་ག་རེ་ཟེར་ན། དེ་རིང་གི་མིག་ཤེལ་གོན་དགོས་དེ་ག་རེ་ཟེར་ན། ད་གིན་གི་མིག་ཤེལ་མེད་པའི་ཐོག་ནས་རྣམ་པ་ཚོ་ལ་ཡ་ཨ་ནི་ང་ཚོ་གི་ད་ཁ་ལག་གི་འགྲོ་སྟངས་ཀྱི་ཐོག་ལ་ངས་ཅིག་རྣམ་པ་ཚོ་ལ་ཅིག་ཞུས་པ་ཡིན་པ། ནང་ལ་ཁ་ལག་ཟ་ན་ག་འདྲས་ནས་ཕྱི་ལ་ག་འདྲས་ཟ་གི་ཡིན་མིན། འོ་འདི་གནས་ཚུལ་ཞུས་པ། ད་འདི་གནས་ཚུལ་ཚར་བ་རེད། ད་འདི་ཚར་དུས་མིག་ཤེལ་དེ་གོན་ནས་ངས་གཞས་ཐུང་ཐུང་ཞིག་བཏང་ནས་རྣམ་པ་ཚོ་ལ། རྣམ་པ་ཚོ་གསན་རོགས་གནང་ཞུ། འཇིག་རྟེན་གྱི་འཁོར་བ་ལ་གང་གི་མཚན་མོ་ལ། བདེ་བ་འདི་ཡོད་པས་ཁོང་གི་བཀའ་དྲིན་རེད། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་རེད། སེམས་དཔའ་བསམ་ན་ས་དང་གནམ་ཡང་བཟང་། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་རེད། སེམས་དཔའ་བསམ་ན་ས་དང་གནམ་ཡང་བཟང་། སེམས་ངན་ཅིག་གི་མ་ཎི་ཞིག་དྲན་པ་ལས། སེམས་བཟང་ཅིག་གི་གླུ་ཆུང་ཆུང་ལེན་པ་དགའ། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་རེད། སེམས་དཔའ་བསམ་ན་ས་དང་གནམ་ཡང་བཟང་། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་རེད། སེམས་དཔའ་བསམ་ན་ས་དང་གནམ་ཡང་བཟང་། ལགས་སོ། ད་ག་རེད། རྣམ་པ་ཚོ་ཚང་མ་ལ་ཡང་བསྐྱར་གྱི་མཚན་མོ་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་མཉམ་དུ། ད་ལོ་གསར་མགྱོགས་པོ་སླེབས་འགྲོ་བ་རེད། རྣམ་པ་ཚོ་སྤྲོ་པོ་ཞིག་སྐྱུར་ཞུ་རོགས་གནང་ཟེར། ད་ད་ལན་སྤྱིར་བཏང་གང་ཟེར་ན་ལོ་གསར་ང་ཚོ་དེ་གཞས་ཞབས་བྲོ་དེ་ཏོག་ཙམ་མ་འཁྲབ་ན་བསམ་གྱི་འདུག་གང་ཟེར་ན་ད་ལན་ང་རང་ཚོ་གི་ད་སྐྱབས་མགོན་རིན་པོ་ཆེ་ཁོང་གི་སྐུ་མདུན་རྒན་པ་དེ་ད་གཤེགས་སོང་རེད་བ། དེ་ཡིན་ན་ཡིན་ཙམ་པ་ལ་ཡ་དེ་གི་ཐོག་ལ་ད་ལྟ་ཁོང་ཚོ་ག་ནས་ཞག་49་ཡས་སླེབས་ཡོད་མ་རེད། དེ་འདྲ་ཞིག་འདུག་ཙམ་པ་རྣམ་པ་ཚོ་ཚང་མས་དེ་ཐོག་ལ་བཞག་ནས་ནི་ང་ཚོའི་ལས་འགན་ག་རེ་མེད་འདི་གཅིག་ང་ཚོ་སྐྱབས་མགོན་རིན་པོ་ཆེ་ཁོང་གི་ད་སྐུ་མཆེད་རྒན་པ་ཆེ་བ་དེ་ཡིན་དུས་ཙམ་པ་འདི་ཐོག་ལ་སྲས་རྒྱ་ལོ་དོན་གྲུབ་ཀྱིས་ང་ཚོའི་བོད་མི་མང་ཐོག་ལ་ག་འདྲ་ཞིག་ཕན་ཐོགས་བྱུང་བའི་སྙེ་མ་འོ་འདི་གི་རྩིས་གཞི་ལ་རྣམ་པ་ཚོ་གི་བསམ་བློ་བཏང་བྱས་ད་ལན་ང་ཚོ་གི་ཁོང་གི་འདི་སྐབས་ལ་མྱ་ངན་འཁེལ་བ་འདི་ང་རང་ཚོ་གལ་ཆུང་ཞེ་དྲག་རེད་བསམ་གྱི་འདུག་ཡིན། ང་རང་ཚོ་བོད་མི་ཡིན་པའི་ཐོག་ནས་འོ་འདི་ཞུ་ཡས་གཞས་ཞབས་བྲོ་ཟེར་དེ་ཞེ་དྲག་མེད་པ་བྱས་ར་ཤུགས་ཆེན་པོ་ཞིག་མེད་པ་བྱས་ད་ལོའི་གནས་སྟངས་འདི་འདྲ་ཆགས་བསྡད་ཡོད་རེད་བ། སྤྱིར་བཏང་གང་ཟེར་ན་ང་ཚོ་བོད་ལ་མི་མང་པོ་ཞིག་གྲོངས་པ་ད་འདི་ཞག་བཞི་པོ་དུ་ཚར་བ་དེ་ཡིན་ནས་ད་ལྟ་དེ་ཚེ་སྐྱབས་མགོན་རིན་པོ་ཆེ་ཁོང་གི་སྐུ་མཆེད་རྒན་པ་དེ་འདས་གྲོངས་བྱུང་བ་ར། དེ་ཡིན་དུས་ཙམ་པ་ཚང་མས་མཁྱེན་གསལ་དག་པ་རེད། དེ་ཡིན་དུས་ཚང་མས་འདི་ཐུགས་ལ་བཞག་ནས་ག་འདྲ་ཞིག་གནང་བ་འདི་སོ་སོ་ང་རང་ཚོ་མི་རིགས་ཧ་གོ་ར། འོ་འདི་ཅིག་ཡོད་པ་ནས་ཆེན་པོ་ཞེ་དྲག་མེད་པ་བྱས་ཨ་ནི། སོ་སོ་སྐད་ཆུང་ཆུང་བྱས་དེ་འདྲའི་གང་ལས་སོ་སོ་ནང་ལས་དེ་བྱས་ན་ཕྱི་ལོགས་ལ་ཅིག་ཚུར་ཡ་མང་པོ་ཞིག་འདུག་དེ་ཚོ་དེ་ངས་ཡག་པོ་མ་རེད་བསམ་གི་འདུག་འོ་ན་ད་རྣམ་པ་ཚོ་ཐུགས་ལ་བཞག་དགོས་རེད་བ། འོ་ན་ག་རེ་ཡིན་ན་མིན་ན་ལོ་གཅིག་དེ་འདྲ་ཚུགས་མ་ཐུབ་པ་ད་རྗེས་མ་བྱས་ཡོད་རེད་བ། ད་དེ་ལས་ད་རིང་གནས་ཚུལ་འདི་རིགས་རྩ་ཆེན་པོ་ཅིག་སླེབས་ཡིན་དུས་ཙམ་པ་ལ་དེ་གི་ནང་ཐོལ་རྒྱག་སྒོ་རྒྱག་ནས་བས་གཞས་བཏང་ཆེན་པོ་ཞིག་འཁྲབ་བྱས་ཏེ་དེ་ངས་བསམ་ཚུལ་ལྟ་ཡིན་ན་དེ་ཏག་ཏག་མ་བསྡད་མཁན་འདྲ་བོ་ཞིག་མཐོང་གི་འདུག་ང་རང་ཚོ་ངོས་ནས། དེ་ཡིན་དུས་ཚང་མས་ཀྱི་བོད་མི་ཡོངས་སུ་ཆོད་པ་གི་བསམ་བློ་བཏང་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་ཞུ་ཡིན། ལགས་སོ། ད་ག་རེ་ཡིན། བསྟན་འཛིན་རྡོ་རྗེ་ཀུན་བདེ་ལུགས་ཤུལ་སྟོན་ལ་བུ་གི་ད་ལས་ལ་རྣམ་པ་ཚོ་ལ་གསུང་བཤད་གནང་ཡ་དེ་དོན་དག་དེ་དེ་འདྲ་ཞིག་ཡིན་ཞུ་ཡིན། ད་ལྟ་མཐའ་མ་དེ་རེད། འོ་འདི་རེད། འདི་ང་རང་ཚོ་མི་མང་ཚང་མས་ཀྱི་ཐུགས་ལ་བཞག་དགོས་དེ་གལ་ཆེན་པོ་ཞིག་རེད་ཤག་སོ་སོའི་འགན་ཅིག་འཁྱེར་ནས་བསམ་བློ་བཏང་དགོས་གལ་ཆེན་པོ་ཞེ་དྲག་རེད། ད་གང་ཡིན་ཟེར་ན་སྲས་རྒྱ་ལོ་དོན་གྲུབ་ཏུ་ཤ་ད་ལྟ་ད་ཞེ་དྲག་འགྲོ་གི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ད་ནས་ལོ་གསར་འདི་ག་ལ་ཡ་ཅིག་སྐྱིད་སྐྱིད་ཞུ་བྱེད་ཡ་དེ་ཏིག་ཏག་ཏག་མ་བསྡད་མཁན་འདྲ་བོ་ཞིག་འདུག་བསམ་གྱི་འདུག་ང་རང་བསམ་ཚུལ་རེ་དེ་འདྲ་ཞིག་རེད་བ། དེ་རྣམ་པ་ཚོ་ག་རེ་བྱེད་ཡོད་ཤེས་ཐུབ་མ་རེད་བ། འོ་འདི་བཀྲ་ཤིས་བདེ་ལེགས་ཚང་མ་ལོ། House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! རྣམ་པ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་དང་ནི་དེ་བཞིན་བདེ་ལེགས་ཞུ་རྣམ་པ་ཚང་མ། ཡ་ད་དེ་རིང་ངས་བརྙན་ཐུང་ཞིག་བཟོས་གནང་ཡོད། རྣམ་པ་ཚོ་ད་ཆུང་ཆུང་ཞིག་རེད། ད་ཉིན་གུང་བྱས་མ་ཟད་ད་དགོང་དག་ཁ་ལག་རེད། དེ་ཕ་རའི་རའི་སི་འདྲ་བོ་ཞིག་བཟོས་གནང་འདུག་ཨ། ངས་མི་ཡག་པོ་ད་ཕ་རའི་རའི་སི་དེ་veg fried rice། Veg fried rice འོ་འདུག་འདི་ལ་སུབ། ཨ་ལུ་སུབ་ཅིག་འདུག་ར། ཨ་ལུ་སུབ་དེ་ཡང་སྤྱིར་བཏང་གི་ཡོང་བ་རྣམ་པ་ཚོ་ཡང་དེ། དེ་སུབ་ར། འདི་ཨ་ལུ་རེད་དེ་འདུག་ཨ་ལུ་དང་སྲན་མ། འོ་འདུག་སེ། ཨ་ཡ། འདི་ལས་ཚར་ཟིན་པ། འོ་འདུག་སེ་ཞུ། འདུག་ད་རིང་ངའི་རོགས་པ་ཞུ་བ་པ་སངས་ཟེར་ཁོ་རང་ཕ་གི་སྦེང་ལོར་ཁོ་རང་དེ་གཞས་སྣ་དེ་འདྲའི་ཐོག་ལ་ཡ་ཕ་གི་ད་དབྱིན་ཇི་ཌན་སི་རྒྱག་པའི་དེ་འདྲའི་ཐོག་ལ་ཡ་ཁོ་རང་གི་ཨོ་ག་ནའི་ཛར་བྱས་ནས་ཕ་གི་རང་བཞུགས་ཡོད་ཁོ་རང་། ད་ལན་འདུག་ལོ་ཐོག་ལ་ལོ་གསར་གྱི་ཐོག་ལ་ཁོ་རང་འདུག་ཚུར་ཕེབས་ཡག་གི་སྐད་ཆ་བཤད་སོང་། ཁོ་ཚུར་ཡོང་གི་འདུག་ལ་སོང་ལ་སོ་ལི། ད་ངས་ཕར་ཕྱིན། ད་ཆ་ཤས་རོགས་ཕྱིན་ཡོ་ག་ཕྱིན་པས་ཕུག་ཤོད་ནང་ཕྱིན་ཆ་ཤས་ཏེས་ཁྲག་རོགས་ཕྱིན་ཡོད། ཏེས་བྱས་ཨ་ནི་དེ་ཁོ་རང་ལ་ཁ་པར་བཏང་ལེ་བ་དང་། ཁ་ལག་དེ་བཟོས་རོགས་བྱས་ར་ཅིག་ཁོ་རང་ལ་ཕར་ཕྱིན་དེ་ཁང་པ་སིང་གལ་བྱས་དེ་ཁོ་རང་ལ་བཞག་ཅིག་བྱས་ཡིན་པ། ཁོ་ཕ་ནས་ཐོན་ཐོན་སྟེ་ཡིན་ནས། ད་ལྟ་དོ་དགོང་དེ་ཁོ་ལ་སླེབས་ཐུབ་མ་སོང་། ཕ་གི་གོ་ལ་ཐ་ལ་ལ་ཕབ་ཡིན་ཟེར། ཕ་ཤ་ཕབ་ཡིན། ཕ་གིར་ཕབ་ཡིན་ས། གྲོགས་པོ་དེ་ཅིག་ནང་ཤོག་ཟེར་འདུག་ཟེར། ལགས་སོ་ལེ། ངས་ཁ་ལག་བཟོས་མེད་ད་ལེ། གང་ཡིན་ཟེར་ན་ངས་ཁ་ལག་བཟོས་པས་ནི་འཕྲོ་བརླག་རེད་བ། ངའི་སྤུན་ཀྱག་བུ་དེ་ནི་ཤ་ཟ་གི་མ་རེད། ཤ་ཟ་གི་ང་མ་ཤོད་མ་རེད། འོ་འདུག་ཟེར་ན་ཁོ་རང་གི་ཞོགས་པའི་ཉིན་གུང་ཁ་ལག་ཕ་རའི་རའི་སི་ཞིག་བཟོས་ཤག་རེད་བ། འོ་འདི་ལོ་ཞིག་ལྷག་བསྡད་འདུག་བ། ཅོ་ཅོ་འདི་ཁ་ལག་བཟོས་མེད་ན། འོ་ད་འདི་ལྷག་འདི་ངས་ཕི་རིཇ་ནང་བཞག་ཡོད། འདི་ང་གཉིས་ཚ་པོ་ཞིག་བཟོས་ནས་ཟ་ན་ཟེར། ཨོ་ཡིན་ད་ཡིན་ད། རོགས་པ་དེ་ལས་མ་རོགས་དེ་ག་ནི་ཁོ་རང་ལས་རོགས། ཁྱོད་རང་ཕ་གི་ཁ་ལག་ཟ་ན་ང་བཟོས་མི་འདུག་ལེ། ལགས་སོ་སོ། འདུག་བྱས་ན། ཇ་ཆས་བཟོས་མེད་པའི་བྱས་ནས། སྤུན་ཀྱག་བུ་དང་ང་ཚོ་དང་ཉིན་གུང་ཁ་ལག་ལྷག་དེ་རོགས་འདི་ཚ་པོ་བཟོས་ད་འདི་ཟ་བིན་པ། དགོང་དག་ཞིག་ད་ཟ་ནི་ཆོས་ཉིན་གུང་དང་གྲོད་ཁོག་ཆེན་པོ་ཆགས་རོགས་མ་གཏོགས་ཅིག་དཔལ་ཡོན་སྐྱེ་མེད་རོགས་ལུས་རྩལ་སྐྱེ་མེད་རོགས་ཆུ་ཚོད་སྦུག་པ་ཡོད་སོགས་ཆགས་རོགས་དང་། འོ་འདི་འདྲ་ཞིག་ཞུ་ཡིན། དེ་ཚོ་རྣམ་པ་ཚོ་ཆུ་དང་འཕྲོད་བསྟེན་ལ་དཔེ་དོ་སྣང་སྤྲོད་གལ་ཆེན་པོ་ཞེ་དྲག་རེད་འདུག་ན་བསམ་བཏང་བས་ན། ད་ཅིག་ན་ཚ་ལ་ཅིག་ཆགས་གནས་ཚུལ་བྱས་པས་ན་ནི་ཐ་མ་ཞིག་རེད་འདུག་ཨ་ནི་དཀའ་ལས་ཁག་པོ་རེད། ཨ་ནི་བཅོས་དགོས་དུས་ཙམ་པ་ནི་ཌོག་ཊར་དང་དེ་འདྲའི་ཐོག་ལ་ཡ་མ་ཐུབ་ཚེ་སྨན་གྱི་རིམ་པ་དང་ཅིག་ཨོ་པ་རེ་ཤན་འགྲོ་ཡ་དང་ཅིག་མང་པོ་ཞིག་འགྲོ་དགོས་རེད་བ། འགྲོ་སོང་ཆེན་པོ་ཞིག་འགྲོ་ཐུབ་དགོས་རེད་བ། འོ་འདི་ཡིན་དུས་བསམ་བློ་བཏང་ནས་དེ་འདྲའི་ཞིག་འགྲོ་ཡ་རེད་འགྲོ་ཡ་ཡིན་པ་དེ་འདྲ་ཧ་གོ་གི་ཡོད་པ་ཡིན་ན། གཟབ་གཟབ་ཞིག་ཞལ་ལག་མཆོད་དུས་དང་ག་འདྲའི་ཐོག་ནས་ཕར་ཚུར་ཕེབས་དུས་ཙམ་པ། ཕ་ནི་ཕྱི་ལོགས་ལ་མཆོད་ཡ་འདྲ་པོ་དེ་འདྲ་བསམ་བློ་རྒྱ་ཆེན་པོ་བཏང་བ་དང་ཕྱི་ལོགས་མཆོད་ཡ་དང་དེ་འདྲ་དཔེ་བསམ་བློ་བཏང་བ་ན། ནང་ནས་བཟོས་པ་དང་ཕྱི་ལོགས་ཟ་བ་དེ་དཔེ་མ་ཟད་ས་དང་གནམ་ཤོར་བ་དེ། དེ་འདྲའི་ཞིག་གྲུབ་པ་རེད། གང་ཡིན་ཟེར་ན་ཕྱི་ལོགས་མི་གིས་བཟོས་པ་རེད། ནང་ལོགས་སོ་སོ་རང་གིས་བཟོས་པ་རེད། འོ་དེ་འདི་ཙམ་མི་དང་སོ་སོ་རང་གིས་བཟོས་པ་བར་ལ་ས་དང་གནམ་ཁྱད་པར་ཡོད་རེད། ཨ་ནི་མ་ས་ལ་ཟ་སྙིང་འདོད་ན་རྒྱབ། ཟ་སྙིང་མ་འདོད་ན་རྒྱག་མ་རག་སོ་སོ་གིས། ད་ཕ་གི་ཕྱི་ལོགས་ཟེར་ན་མ་ས་ལ་ད་ཡོད་པ་རེད་བ། ང་ཚོ་བོད་པའི་ཁ་ལག་ཡིན་ཟེར་ནའི་རེད། རྒྱ་གར་ཁ་ལག་ཡིན་ཟེར་ནའི་ག་རེ་ཁ་ལག་ག་རེ་ནས་ཡིན་མིན་ན་ནི་མ་ས་ལ་མེད་པ་ཡོད་མ་རེད། ཁོང་ཚོ་གང་ཚེ་སྤྱི་པའི་སྤྱི་ཡོངས་ཀྱི་ཁ་ལག་ཟ་སྟངས་ཀྱི་སྨོད་འདི་རྒྱག་གི་རེད་མ་གཏོགས་མི་རེ་གཅིག་རེ་གཉིས་ཀྱིས་ནི་དེ་མ་ས་ལ་མ་ས་དང་ཚ་མ་ས་དེ་འདྲ་གི་ཁོང་ཚོ་བདག་མ་རེད་བ། ཕྱི་ལོགས་ཟ་གང་བ་རེད། འོ་འདི་ཡིན་དུས་ཙམ་པ་ན་རྣམ་པ་ཚོ་ཞུ་ཡ་ལ་གང་ཡིན་ཟེར་ན། ནང་གི་ཁ་ལག་དེ་གང་ཐུབ་ཐུབ་བཟོས་ནས་ཟ་ཐུབ་ན། ཕན་པོ་ཞེ་དྲག་ཡོད་རེད་ཟེར་ཡ་ཡིན། གཟུགས་པོའི་ཐོག་ལ་ཡང་ཌོག་ཊར་ཚོ་ལ་ཡང་ཕྱི་ར་ལེགས་མ་རེད། ཅི་དང་ཕྱི་ལོགས་དེ་ཆུ་ཚོད་2-3་ཕྱི་ལོགས་དེ་དེ་འདྲ་ཡིན་པས་ན་སོ་སོ་ཊི་ཕིན་ནང་ཆུང་ཆུང་ཞིག་ཁ་ལག་ཅིག་ཁྱེར། སོ་སོ་ནང་བཟོས་པའི་ཁ་ལག་དེ་ཕར་གཅིག་ཟ་གཅིག་ཕ་གིར་ཕྱིན་པ་དུས་ཚོད་དེ་ དུས་ཚོད་དེ་ཚང་པ་ལམ་སང་དེ་ཁ་ཤས་ཆེན་གཅིག་ཟ་དུས་ཙམ་པ་བྲོ་བ་སྐོར་ཁག་ཡོད་རེད། ཚུར་བཅུད་དང་བྲོ་བ་ཟེར་དམིགས་བསལ་ཁག་ཡོད་རེད། ཚུར་ནང་གི་དེ་ཡིན་དུས་ཙམ་པ་དེ་ལ་ཁེག་པོ་ཞོ་མ་ར་སྡུག་ཅག་ར་ཞིག་ཁེག་གི་གནས་ཚུལ་ཁེག་ཚོར་པོ་དེ་ཚོ་ཁེག་ཁེག་ཡོད་མ་རེད་བ། འདི་ཡིན་དུས་ཙམ་པ་སོ་སོ་ལྷོད་བྱས་ནས་སེམས་པ་དགའ་སྤྲོའི་ཐོག་ནས་ཟ་ནས་སེམས་པ་སྐྱིད་པོ་རེད་ཟེར། སོ་སོ་རང་གི་ནང་གི་སོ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 ས་བཟོས་ཤིག་སོ་སོའི་ཊི་ཕིན་ནང་འགྲོ་ཞིག་ཁྱེར་ཤིག་ར། འདི་ཟ་ཏག་ཏག་ཟ་དཔེ་མ་ཟ་སྐྱིད་པོ་བདེ་བ་ག་རེ་ཡིན་ན་ཡོད་རེད། ད་སྤྱི་བཏང་གི་ཐོབ་རྒྱག་གོ་རྒྱག་གནས་ཚུལ་དེ་འདྲ་ཆགས་པ་ཡིན་ན་ཡང་ལྷག་བསྡད་པ་དང་ཕྱི་ལོགས་ལྷག་ཅིག་དེ་འདྲ་བྱས་པ་ན་ཨ་ནི་ཁ་ལག་མ་ཟ་རང་ཟ་འདྲ་པོ་ཞུ་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཡང་སྤྱི་བཏང་ཁ་ལག་ཤུགས་ཆེ་རུ་སོ་སོ་ནང་ནས་བཟོས་པའི་དང་ཨ་ནི་ཕར་ཚུར་ལས་ཀ་ཐེབས་པ་ཡིན་ན་ཅིག་ལས་ཁུངས་ཀྱི་ཁ་པར་ཐེབས་པ་ཡིན་ན་ཁ་ལག་མེད་པ་ཡིན་ན་སོ་སོའི་ནང་ནས་ཁྱེར་ནས་ཕྱིན་ན། ཊི་ཕིན་ནང་ཆ་བྱས་ཧོཊ་ཀེས་ཡོད་ར་ཚ་པོ་དེ་ཚ་ཧོ་དེ་འདྲ་ནང་ཁྱེར་ཕྱིན་པ་ན་ཕ་གིར་སོ་སོའི་ལས་ཁུངས་ལས་ཀ་ར་ཚར་བ་ཡིན་ན་དུས་ཚོད་ཏག་ཏག་དེ་ལ་ཁ་དེ་ཕྱིན་ཅིག་ཟ་ཡ་ར་བྱོས་ར། སོ་སོའི་ནང་སེམས་དཔེ་མི་སྲིད་སྐྱིད་པོ་ར་སོ་སོའི་ནང་གི་བཟོས་ནས་ཁྱེར་ཡོང་ཡིན་བསམ་ཡ་བྱོས་ར། འོ་དེ་འདི་ལ་ཚུད་ནས་ན་ཚ་བྱས་ན་ཁེག་པོ་རེད་མེད་བསམ་ཡ་བྱོས་ར། གཟུགས་པོ་ལ་ཕན་ཡ་མ་གཏོགས་གནོད་ཡ་གང་མེད་བསམ་ཡ་བྱོས་ར། འོ་འདི། ལྟ་བ་འདི་ལ་སོ་སོ་གི་འོ་འདི་ཡིན་དུས་ཙམ་པ་ལ་ཡག་པོ་ཡོད་རེད་ཤེས། འོ་འདུག་ཟིན། ད་རྣམ་པ་ཚོ་ལ་ཁ་ལག་གི་ཐོག་ནས་ད་ཕྱི་ལོགས་མ་ཟ་ཡ་དང་ནང་ལ་ཟ་ཡ་དང་ཁྱད་པར་ག་རེ་ཡོད་མེད་འདི་རྣམ་པ་ཚོ་ལ་ངས་ཞུས་བཞག་ཡོད། འོ་འདིར་ད་གང་ལྟར་ག་རེ་ཡིན་ན་མཐའ་མ་དེ་འདི་ཡིན་རོ། ནང་གི་ཁ་ལག་གང་མང་མང་ཟ་ཐུབ་ན་འདི་གས་ཀྱི་གཟུགས་པོ་ལ་སྐྱོན་ཀྱང་ཉུང་གི་རེད། ཨ་ནི་གཟུགས་པོ་ཕན་དེ་ཡག་ག་ཡོད་རེད། སོ་སོ་ནས་སེམས་ཀྱི་བདེ་བ་སྐྱིད་པོ་དེ་གང་ཡོད་དུས་ཙམ་པ་ལ་ན་ཚ་དེ་པར་ལ་ཡོད་ར། སོ་སོ་ནང་གི་ཁ་ལག་ཟ་བའི་བསམ་པའི་སྐྱིད་པོ་ཞིག་སླེབས་ནས་འདི་སྐྱིད་པོའི་སྐྱིད་པོའི་མཐོང་སྣང་འདི་ལ་ཡ་གཟུགས་པོ་ནང་ལོགས་པོ་ར་ན་ཚ་དེ་ཚོ་ནས་སོ་སོ་སྐྱིད་པོའི་ཐོག་ནས་དྲག་འགྲོ་བ་རེད། འགྲོ་སྟངས་ཤིག་དེ་འདྲའི་འདྲ་བ་རེད་ད། འོ་འདི་ཡིན་དུས་ཨ་ནི་རྣམ་པ་ཚོ་བསམ་བློ་བཏང་ནས། ད་ག་རེ་ཡིན་བསྟན་འཛིན་རྡོ་རྗེ་གིས་བཤད་བཞག་པ་རྣམ་པ་ཚོ་ཚང་མ་ལ་རྡོབ་རྡོབ་དཀར་པོ་གི་ད་དུང་ཁྱེད་རང་ཚོ་ཏིས་ཅེ་ངས་འདི་འདྲའི་ཁ་ལག་གི་འགྲོ་སྟངས་ཐོག་དང་ནང་གི་ཁ་ལག་ཟ་ཡ་དང་ཕྱི་གི་ཁ་ལག་ཟ་ཡ་འདི་ཐོག་ལ་ཏིས་ངས་གནས་སྟངས་བཤད་བཞག་ཡོད། འདི་ཐོག་ལ་དོ་སྣང་སྤྲད་ནས་ཕེབས་ཐུབ་ངེས་ཡིན་པ་ཡིན་ན། གཟུགས་པོ་སྐྱིད་པོ་ཡོང་གི་རེད། ནང་མི་ཚང་མ་སྐྱིད་པོ་ཡོང་གི་རེད། ཧ་ཧོ་བྱས་ན་ཚ་མེད་པ་དཔེ་ལྷོད་ལྷོད་བྱས་ནས་བདེ་བ་ཡོང་གི་རེད་ཞུ་ཡ་ཡིན་ད། བཀྲ་ཤིས་བདེ་ལེགས། ནི་སེམས་ཅན་སྣང་བ་རྣམ་པ་ཚོ་ཚང་མ་ལ། གུས་པའི་བསྟན་འཛིན་རྡོ་རྗེ། སྐུ་ཞབས་ཀུན་བདེ་གླིང་ཐུབ་བསྟན་ལགས་ཀྱི་བུ་བསྟན་འཛིན་རྡོ་རྗེ་ཟེར་ང་དང་། ད་ང་རང་གཉིས་གནས་ཚུལ་དེ་བྱུང་བ་རེད། ཡིན་ན་ང་གཉིས་གདོང་པ་འདྲ་བོ་རེད་ད། འདི་བྱས་ཏེ་ཡང་ཁ་ཤས་ཀྱིས་སྣང་བ་མ་འགྲོ་དཀྲུག་ཤིང་རྒྱག་གི་རེད་ཡ། དཀྲུག་ཤིང་རྒྱག་ང་ལ་ཡ། གས་གས་ལབ་ཡ་མེད། ཨོ་དཀྲུག་ཤིང་རྒྱག་ང་ལ་ཐུགས་རྗེ་ཆེ་ལབ་མ་ད་སྣང་བ་འགྲོ་གི་མི་འདུག That's all. དཀྲུག་ཤིང་རྒྱག་པས་ན་སོ་སོའི་རྒྱབ་ལོགས་དཀྲུག་ཤིང་རྒྱག་གི་རེད། དཀྲུག་ཤིང་རྒྱག་གི་སོ་སོ་དཀྲུག་ཤིང་རྒྱག་གི་རེད། ང་ཚོར་གས་གནོད་གི་མ་རེད། ཨོ་འདིར་ཞུ་ཡ་ཡིན་རྣམ་པ་ཚོ། དཀྲུག་ཤིང་རྒྱག་ང་ཚོ་ཡིན་ནས་གཟབ་གཟབ་གནང་དགོས་གལ་ཆེན་པོ་ཞིག་རེད་ལ། ཁ་ནས་དཀྲུག་ཤིང་རྒྱག་ན་ཤོག་ཟེར་བ། མུ་མཐུད་ནས་གོ་ར་ནང་མི་ཚང་མ་དཀྲུག་ཤིང་རྒྱག་ང་ཆགས་ཀྱི་རེད་ད། ནང་མི་དེ་མིང་ལ་ཁ་ལེ་དཀྲུག་ཤིང་ནང་མི་རེད། ས་ཨོ་ཤི་ཏ་ཟེར་མིང་དེ། མི་ཚང་མས་དཀྲུག་ཤིང་ནང་མི་ལྟ་དུས་ཙམ་པ་ལ། འདི་ནང་མི་དེ་ལམ་འགྲོ་ཁྱོན་རྒྱུག་མ་རེད་བ། ག་རེ་ཡིན་ན་རྒྱུག་མ་རེད། སྤུ་གུ་ལ་གནོད་སྐྱོན་ཡོད་དང་། སོ་སོ་ཕ་མ་གནོད་སྐྱོན་ཡོད་དང་། སོ་སོ་ལ་ས་ཕོག་ཡོད་དང་། འོ་དེ་འདྲ་ཆགས་ཀྱི་རེད། ཡིན་ནའི་ག་རེ་ཡིན་ནའི་སོ་སོ་ཇུས་གཏོགས་མེད་པ་དེ་ཚོ་ལ་ཇུས་གཏོགས་རྩ་བ་ནས་གནང་རྒྱུ་ཡོད་མ་རེད། འོ་ན་ཇུས་གཏོགས་མེད་རྒྱུ་སྐད་ཆ་བྱོས་ར་འདི་ལ་ཞབས་ཕྱི་ཞུ་རྒྱུ་ཡོད་མ་རེད། སོ་སོ་ཁ་ལག་ཟས་སོ་སོ་སྐྱིད་པོ་བཏང་སོ་སོ་ལས་ཀ་བྱེད་སོ་སོ་ཏག་ཏག་ཕྱིན། གཡས་གཡོན་མི་ལ་ལྟ་ནས་ཇུས་གཏོགས་བྱེད་དགོས་རྒྱུ་མཚན་ཡོད་མ་རེད། འོ་འདི་ང་ཚོ་མི་མང་ཚོ་བསམ་བློ་རྒྱ་ཆེན་པོ་བཏང་དགོས་འདུག་ད། འདི་ཁ་བཏང་ཡ་མང་པོ་ཞུ་འདུག་ཨ། ཁ་བཏང་ཡ་ནི་ཉི་མ་འདི་སོ་སོ་ཁ་དེ་བཙུམ་བསྡད་ཆགས་ཀྱི་རེད་ད། འདི་ཆགས་དུས་ཨ་ནི་ནམ་ཧ་གོ། ཨོ་ངས་ཁ་ཚ་ཁ་མང་པོ་བཏང་ང་ཁ་བཙུམ་ཡ་ཆགས་སོང་། ཁ་བཙུམ་ཡ་ཟེར་དུས་འགྲོ་གི་རེད་ཤ་རྒྱག་འགྲོ་ཟེར་དུས་ཁ་བཙུམ་ཚར་རེད་ད། ཁ་བཏང་ཡ་མེད་པ། ཕ་གི་དུད་འགྲོའི་ལས་ཚར་བ། འོ་འདི་ཉེན་ཁ་ཆེ་བོ་རེད་ད། དེ་སོང་དུས་ཚོད་ཚང་མས་ཁ་བཏང་ཡ་དང་མི་ལ་ཞབས་ཞུ་བཟོ་ཡ་ནི་བྱ་བ་ད་ཆོབ་ཐོག་ནས་ཞབས་ཞུ་ཕྱིན་པ་ཡིན་ན་གལ་ཡོད་མ་རེད། འཇོག་ཐོག་ནས་ཕྱིན་པ་རེད། ཁོ་འགྲིག་གོ། མི་ཧ་ཧོ་སྐྱིད་པོ་ཞུ་མི་སྐྱིད་པོ་ཆགས་པ་རེད། དེ་བདེ་བ་རེད། གཏིང་ནས་ནག་པོ་སེམས་ནས་དཀྲུག་ཤིང་རྒྱག་ཕྱིར་བ་ལྟོགས་ཤུགས་འདི་རེད་ད། འོ་འདི་རྩ་བ་གནང་རྒྱུ་ཡོད་མ་རེད་ཞུ་ཡ་ད་རྣམ་པ་ཚང་མ་ལ། བོད་མི་ཡོངས་སུ་ཚ་བ་འཆམ་པོ་ཞུ་རོགས་ཞུ་ཆོག་རིགས་ཞེན་མེད་པའི་ཚང་མ་ལོ་འཆམ་པོ་མཐུན་ལམ་ཡག་པོ་བྱེད་རོགས་གནང་ཞུ་ཡ། འོ་འདི་ཡིན། བཀྲ་ཤིས་བདེ་ལེགས་རྣམ་པ་ཚང་མ། གུས་པའི་བསྟན་འཛིན་རྡོ་རྗེ་ནས། ད་ལན་2025། ད་ང་ཚོའི་ལོ་གསར་སླེབས་འགྲོ་ཡོད་རེད། རྣམ་པ་ཚང་མས་ཀྱི་ལོ་གསར་སླེབས་པའི་རྗེས་ལ། སོ་སོ་གི་སྤང་འཆམ་ག་རེ་བྱས་ནས་སྡུག་ཅག་ག་རེ་བྱས་ནས་དེ་ཕར་གཡུག་སྙན་མ་སྡུག་ཅག་བྱས་པ་གསར་པ་ག་རེ་བྱེད་དགོས་དེ་འདི་བསམ་བློ་བཏང་རོགས་གནང་ཞུ། མི་ལ་ཁྱད་ཆོས་ག་རེ་མི་ལ་ཞེ་མི་ཞེ་ནས་གི་བཤད་དང་མི་ལ་སྡུག་སེམས་མ་སེམས་ཡ་དང་སོ་སོ་སེམས་པ་དེ་ལྷོད་ཡངས་བྱས་ནས་མི་ལ་དགའ་མི་ཕར་མཐོང་དུས་སེམས་པ་དགའ་བསུ་ཡོད་དེ་འདྲ་བཟོས་ཐུབ་པ་ཡིན་ན་ད་འདི་ཆོས་དང་། མི་ཕར་ཚུར་ག་གི་ག་རེ་སོ་སོའི་སྐྱིད་པོ་ཕར་ཚུར་དེའི་སྐྱིད་པོ། འོ་འདི་ཨ་ནི་ ཡར་མར་ཕེབས་དུས་ཙམ་པ་ལ་ཞོགས་ཀས་སྔ་པོ་ལུས་རྩལ་ཕེབས་དུས་ཙམ་དགོང་དག་འཆམ་འཆམ་ཕེབས་དུས་ཙམ་མི་ག་འདྲ་ཞིག་ཐུག་པ་བཀྲ་ཤིས་བདེ་ལེགས། ཕ་ཆོས་དེ་རྒན་མོ་ཚེ་བཀྲ་ཤིས་བདེ་ལེགས། འདི་རེད་བ་ད་འགྲོ་སྟངས། བཀྲ་ཤིས་བདེ་ལེགས་མི་ངོ་མ་ཤེས་མཁན་ཅིག་ལ་བཀྲ་ཤིས་བདེ་ལེགས་ལབ་ན་ཁོ་ག་ཚོད་དགའ་གི་རེད། མི་ཕ་གི་སྡུག་ཅག་ཞུ་བ་རེད་ཀྱང་ང་ལ་བཀྲ་ཤིས་བདེ་ལེགས་ལབ་ཟེར་ག་ཚོད་སེམས་དགའ་གི་རེད། སེམས་དེ་དགའ་ཚར་དུས་ཁོའི་སེམས་ལ་ཕ་ཆོས་མི་དེར་སྡུག་ཅག་མཐོང་མ་རེད། ཁོས་བཀྲ་ཤིས་བདེ་ལེགས་ལབ་གི་རེད། ད་གར་དང་། འོ་འདི་འདྲའི་བཀྲ་ཤིས་བདེ་ལེགས་ཐོག་ནས་ཕེབས་དགོས་མ་གཏོགས་དབུ་སྒོམ་ཀྱང་། བང་གོ་བེ་རོ། ཁྱུར་རྒན། ཆོས་ཡོད་མ་རེད་དེ་ཚོ་ཁ་ཆེ་བར་ད། མི་ཚེ་འདི་སྐྱིད་པོ་དེ་ཡིན་འདོད་སོང་ན་ཁྱུར་རྒན་ཕིར་རྒན་ལབ་ཡ་ཡོད་མ་རེད། སེམས་པ་དགའ་བོའི་ཐོག་ཞུ་དགོས་ད་རྣམ་པ་ཚོ། ང་ཚོ་ནང་པ་སངས་རྒྱས་རེད་བ། འོན་ཀྱང་སྐྱབས་མགོན་རིན་པོ་ཆེ་ཁོང་དབུ་ཁྲིད་བར་ཞུ་མཁན་མི་ཞིག་རེད་བ། དེ་ཡིན་དུས་ཙམ་པ་བཟང་སྤྱོད་ཧ་གོ་བ་ཅིག་རེད། འོ་འདི་ད། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། གུས་པའི་བསྟན་འཛིན་རྡོ་རྗེ་ཀུན་བདེ་ལུགས་ཀྱི་བསྟན་ལགས་བུ། བསྟན་འཛིན་རྡོ་རྗེ་ང་ཡར་ད། ཚང་མ་ལ། གཟིམ་འཇག་གནང་གོ། སྤྲོ་པོ་གཟིམ་འཇག་གནང་གོ་ཞེས་བཀྲ་ཤིས་བདེ་ལེགས། ལགས་སོ། ད་རྣམ་པ་ཚོ་ལ་ངས་ད་གིན་སྔོན་ནས་ངས་ཞུ་ཡ་དེ་མིག་ཤེལ་མེད་པའི་ཐོག་ནས་ནི་མིག་ཤེལ་ཟེར་ད་ཀྱང་རྒྱ་གར་ཕལ་སྐད་རུ་ཆོས་དང་ཡིན་ནས་རྣམ་པ་ཚོ་ནི་དེ་ལས་གོང་ཁེ་མེད་པ་ཞུ་ཡིན་ད། ད་སྤྱི་བཏང་གི་ང་ཚོ་གི་ད་མིག་ཤེལ་བྱེད་རུ་བ་དེ་གོན་དགོས་དེ་རྒྱུ་མཚན་དེ་ག་རེ་ཟེར་ན། དེ་རིང་གི་མིག་ཤེལ་གོན་དགོས་དེ་ག་རེ་ཟེར་ན། ད་གིན་གི་མིག་ཤེལ་མེད་པའི་ཐོག་ནས་རྣམ་པ་ཚོ་ལ་ཡ་ཨ་ནི་ང་ཚོ་གི་ད་ཁ་ལག་གི་འགྲོ་སྟངས་ཀྱི་ཐོག་ལ་ངས་ཅིག་རྣམ་པ་ཚོ་ལ་ཅིག་ཞུས་པ་ཡིན་པ། ནང་ལ་ཁ་ལག་ཟ་ན་ག་འདྲས་ནས་ཕྱི་ལ་ག་འདྲས་ཟ་གི་ཡིན་མེད། འོ་འདི་གནས་ཚུལ་ཞུས་པ། ད་འདི་གནས་ཚུལ་ཚར་བ་རེད། ད་འདི་ཚར་དུས་མིག་ཤེལ་དེ་གོན་ནས་ངས་གཞས་ཐུང་ཐུང་ཞིག་བཏང་ནས་རྣམ་པ་ཚོ་ལ། རྣམ་པ་ཚོ་གསན་རོགས་གནང་ཞུ། འཇིག་རྟེན་གྱི་འཁོར་བ་ལ་གང་གི་མཚན་མོ་ལ། བདེ་བ་འདི་ཡོད་པས་ཁོང་གི་བཀའ་དྲིན་རེད། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་རེད། སེམས་དཔའ་བསམ་ན་ས་དང་གནམ་ཡང་བཟང་། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་རེད། སེམས་དཔའ་བསམ་ན་ས་དང་གནམ་ཡང་བཟང་། སེམས་ངན་གཅིག་གིས་མ་ཎི་ཞིག་དྲན་པ་ལས། སེམས་བཟང་གཅིག་གིས་གླུ་ཆུང་ཆུང་ལེན་པ་དགའ། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་རེད། སེམས་དཔའ་བསམ་ན་ས་དང་གནམ་ཡང་བཟང་། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་རེད། སེམས་དཔའ་བསམ་ན་ས་དང་གནམ་ཡང་བཟང་། ལགས་སོ། ད་ག་རེ་ཡིན། རྣམ་པ་ཚོ་ཚང་མ་ལ་ཡང་བསྐྱར་གྱི་མཚན་མོ་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་མཉམ་དུ། ད་ལོ་གསར་མགྱོགས་པོ་སླེབས་འགྲོ་ཡ་རེད། རྣམ་པ་ཚོ་སྤྲོ་པོ་ཞིག་སྐྱུར་ཞུ་རོགས་གནང་ཟེར། ད་ད་ལན་སྤྱི་བཏང་གང་ཟེར་ན་ལོ་གསར་ང་ཚོ་དེ་གཞས་ཞབས་བྲོ་དེ་ཏོག་ཙམ་མ་འཁྲབ་ན་བསམ་གྱི་འདུག་གང་ཟེར་ན་ད་ལན་ང་རང་ཚོ་གི་ད་སྐྱབས་མགོན་རིན་པོ་ཆེ་ཁོང་གི་སྐུ་མདུན་རྒན་པ་དེ་ད་གཤེགས་སོང་རེད་བ། དེ་ཡིན་ན་ཡིན་ཙམ་པ་ལ་ཡ་དེ་གི་ཐོག་ལ་ད་ལྟ་ཁོང་ཚོ་ག་ནས་ཞག་49་སླེབས་ཡོད་མ་རེད། དེ་འདྲ་ཞིག་འདུག་ཙམ་པ་རྣམ་པ་དེ་ཚང་མས་དེ་ཐོག་ལ་བཞག་ནས་ནི་ང་ཚོའི་ལས་འགན་ག་རེ་མེད་འདི་གཅིག་ང་ཚོ་སྐྱབས་མགོན་རིན་པོ་ཆེ་ཁོང་གི་ད་སྐུ་མཆེད་རྒན་པ་ཆེ་བ་དེ་ཡིན་དུས་ཙམ་པ་འདི་ཐོག་ལ་སྲས་རྒྱ་ལོ་དོན་གྲུབ་ཀྱིས་ང་ཚོའི་བོད་མི་མང་ཐོག་ལ་ག་འདྲ་ཞིག་ཕན་ཐོགས་བྱུང་བའི་སྙེ་མ་འོ་འདི་གི་རྩིས་གཞི་ལ་རྣམ་པ་ཚོ་གི་བསམ་བློ་བཏང་བྱས་ད་ལན་ང་ཚོ་གི་ཁོང་གི་འདི་སྐབས་ལ་མྱ་ངན་འཁེལ་བ་དེ་ང་རང་ཚོ་གལ་ཆུང་ཞེ་དྲག་རེད་བསམ་གྱི་འདུག་ཡིན། ང་རང་ཚོ་བོད་མི་ཡིན་པའི་ཐོག་ནས་འོ་འདི་ཞུ་ཡས། གཞས་ཞབས་བྲོ་ཟེར་དེ་ཞེ་དྲག་མེད་པ་བྱས་ར་ཤུགས་ཆེན་པོ་ཞིག་མེད་པ་བྱས། ད་ལོའི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་བ། སྤྱི་བཏང་གང་ཟེར་ན་ང་ཚོ་བོད་ལ་མི་མང་པོ་ཞིག་གྲོངས་པ་ད་འདི་ཞག་49་དུ་ཚར་བ་དེ་ཡིན་ནས་ད་ལྟ་དེ་ཚེ་སྐྱབས་མགོན་རིན་པོ་ཆེ་ཁོང་གི་སྐུ་མཆེད་རྒན་པ་དེ་འདས་གྲོངས་བྱུང་བ་ར། དེ་ཡིན་དུས་ཙམ་པ་ཚང་མས་མཁྱེན་གསལ་དག་པ་རེད། དེ་ཡིན་དུས་ཚང་མས་འདི་ཐུགས་ལ་བཞག་ནས་ག་འདྲ་ཞིག་གནང་བ་འདི་སོ་སོ་ང་རང་ཚོ་མི་རིགས་ཧ་གོ་ར། འོ་འདི་ཅིག་ཡོད་པས་ནས་ཆེན་པོ་ཞེ་དྲག་མེད་པ་བྱས་ནི། སོ་སོ་སྐད་ཆུང་ཆུང་བྱས་དེ་འདྲའི་གང་ལས་སོ་སོ་ནང་ལས་དེ་བྱས་ན་ཕྱི་ལོགས་ལ་ཅིག་ཚུར་ཡ་མང་པོ་ཞིག་འདུག་འདི་ཚོ་དེ་ངས་ཡག་པོ་མ་རེད་བསམ་གི་འདུག་འོ་ན་ད་རྣམ་པ་ཚོ་ཐུགས་ལ་བཞག་དགོས་རེད་བ། འོ་ན་ག་རེ་ཡིན་ན་མིན་ན་ལོ་གཅིག་དེ་འདྲ་ཚུགས་མ་ཐུབ་པ་ད་རྗེས་མ་བྱས་ཡ་ཡོད་རེད་བ། ད་དེ་ལས་ད་རིང་གནས་ཚུལ་འདི་འདྲའི་རྩ་ཆེན་པོ་ཅིག་སླེབས་ཡིན་དུས་ཙམ་པ་ལ་དེ་གི་ནང་ཐོབ་རྒྱག་གོ་རྒྱག་ནི་བས་གཞས་བཏང་ཆེན་པོ་ཞིག་འཁྲབ་བྱས་ཏེ་དེ་ངས་བསམ་ཚུལ་ཞིག་བཏང་ན་དེ་ཏག་ཏག་མ་བསྡད་མཁན་འདྲ་བོ་ཞིག་མཐོང་གི་འདུག་ང་རང་ཚོ་ངོས་ནས། དེ་འདི་ཚང་མས་ཀྱི་བོད་མི་ཡོངས་སུ་གྱུར་པ་གི་བསམ་བློ་བཏང་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་ཞུ་ཡིན། ལགས་སོ། ད་ག་རེ་ཡིན། བསྟན་འཛིན་རྡོ་རྗེ་ཀུན་ལེགས་ཤེར་སྟོན་ལ་བུ་གི་ད་ལས་ལ་རྣམ་པ་ཚོ་ལ་གསུང་བཤད་གནང་ཡ་དེ་དོན་དག་དེ་དེ་འདྲ་ཞིག་ཡིན་ཞུ་ཡིན། ད་ལྟ་མཐའ་མ་དེ་རེད། འོ་འདི་རེད། འདི་ང་རང་ཚོ་མི་མང་ཚང་མས་ཀྱི་ཐུགས་ལ་བཞག་དགོས་དེ་གལ་ཆེན་པོ་ཞིག་རེད་ཤག་སོ་སོའི་འགན་ཅིག་འཁྱེར་ནས་བསམ་བློ་བཏང་དགོས་དེ་གལ་ཆེན་པོ་ཞེ་དྲག་རེད། ད་གང་ཡིན་ཟེར་ན་སྲས་རྒྱ་ལོ་དོན་གྲུབ་ཏུ་ཤ་ད་ལྟ་ད་ཞེ་དྲག་འགྲོ་གི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ད་ནས་ལོ་གསར་འདི་ག་ལ་ཡ་ཅིག་སྐྱིད་སྐྱིད་ཞུ་བྱེད་ཡ་དེ་ཏག་ཏག་མ་བསྡད་མཁན་འདྲ་བོ་ཞིག་འདུག་བསམ་གྱི་འདུག་ང་རང་བསམ་ཚུལ་དེ་འདྲ་ཞིག་རེད་བ། ད་རྣམ་པ་ཚོ་ག་རེ་བྱེད་ཡོད་ཤེས་ཐུབ་མ་རེད་བ། འོ་འདི་བཀྲ་ཤིས་བདེ་ལེགས་ཚང་མ་ལོ། ད་ལྟ་ཁྲུས་ཤིག་བརྒྱབ་ཚར་ཟིན་པ། ད་ལྟ་རང་ཡ་རེད། ཅི་ཀིན་བཟོས་ཡིན་པ། དེ་ཅི་ཀིན་བཟོས། ཅི་ཀིན་ཅིག་བཟོས་ཨམ་བཟོས། དེ་ནང་ཁ་ལག་པུ་ར་ནང་བཟོས་གི་བ། ནང་བཟོས་ཡག་འགྲོ་ཕྱི་ལོགས་བཟོ་བ་རེད། ནང་གི་ཁ་ལག་ཅིག་དང་བཅུད་ཡོད་དམ་མེད་སོ་སོ་རང་གིས་བཟོས་རོགས། གྲོགས་པོ་ཡོད་མེད་སོ་སོ་ཧ་གོ་རོགས། འོ་དེ། ཕྱི་ལོགས་གང་ཉུང་ཉུང་རེ་བཟོས་བཏང་ཟེར། སུ་ཅག་མཚམས་མཚམས་ནང་མང་དུ་བཟོས་ལ་ཊི་ཕིན་བླུགས་ཁྱེར་བས་ཧོཊ་གེས་ནང་བླུགས་བྱས་འགྲོ་ཞེས། ཨ་ནི་མགོ་དང་ཁ་ལག་ཟ་དུས་ཚོད་ལས་སུ་ནམ་ཟ་བེག་དེ་ཨང་སོ་སོས་བཟོས་རྒྱུ་ལ་ཡ་ཟ་ཞེས་དཔེ་ཡག་པོ། འོ་ནས། ད་འདི་ཚོ་འཕྲོད་བསྟེན་ཨ་སི་ལེ་ཕན་པོ་དེར་བཞག་ད་ལོ་སེང་དེ་ཨ་ལུ་རི་ཞིག་གང་བྱུང་མང་བྱུང་ཟ་ཡ་མེད་ད། ཉི་མ་ཆུང་ཆུང་ལ་གང་བྱུང་མང་བྱུང་ཟ་རྒྱུ་འདུག་ད་ལོ་ཆེན་པོ་ཆགས་ཉན་གི་འདུག་ཨ། ན་ཚ་ད་མ་རེད་བྱུང་གི་ད་དེ་ཆུང་ཆུང་གི་ཆུང་ཆུང་ལ་སོ་སོ་གི་ད་ཐེབས་དེ་ཟ་དེ་རེད་བ། དེ་གི་ཨ་ནི་ཁོག་པ་ནང་ལ་ག་རེ་ཡོང་གི་མགོ་མ་ཚོས་ཐེབས་དེ་ཟ་བའི་གཟུགས་པོའི་ཟུངས་ཤུགས་ད་དེ་ཡོད་དུས་ཙམ་པར་གལ་ཆེ་གི་མ་རེད། གལ་ཆེ་གི་མ་ལ་བྱས་ཟ་ང་བྱས་ད་འདི་རྒན་གོག་ཆགས་དུས་འདི་ཉི་མ་གི་འདི། ཟ་རྒྱུ་བྱུང་འདི་ནང་ལོགས་འདི་ཁོ་ཡར་ལངས་ཡོང་དུས་ཙམ་པ་ཨ་ནི་བཅོས་ཐབས་ཞེ་དྲག་མེད་པ་འདྲ་བོ་བྱས། ཨ་ཤུགས་མ་བཟུང་ན་མར་ཆག་ཞེ་དྲག་འདི་མེད་དུས་ཙམ་པ་ཨ་ནི་ན་ཚ་བཟོས་འདུག་ཨ། འོ་དེ་འདྲ་རེད། འདི་ལ་སོ་སོའི་ནང་རང་ཟ་ཐུབ་ཡིན་ན་ག་ཡིན་ན་ནང་སོ་སོ་གི་ཡག་གི་བཟོས་རུང་མ་གཏོགས་ཚོར་པོ་བཟོས་གི་མ་རེད་འདི་རོ། ད་ཟ་ང་འགྲོ་བ་ཟ་མིན་ན་ག་རེ་བྱེད་འགྲོ་ག་རེ་བཟོས་གི་ཧ་གོ་ཡ་མ་གཏོགས་ཕྱི་ལོགས་མ་དུ་ཟ་དེ་འདི་ནས་ཡར་བླུགས་བྱས་ནང་བླུགས་བྱས་པ་ནས་ཁོ་ཆུ་ནས་ཁོལ་དུ་ཡིན་དུས་མ་ཁོ་བླུགས་བྱས་པ་ནས་གལ་ཡོད་མ་རེད། ཁོ་བ་དེ་ཞིམ་པོ་རེ་ཆགས་དེ་རེད། ཡིན་ན་བཙོག་པོ་དེ་དེ་ནས་འཛུལ་ཚར་དེ་ཡིན་ན་འདི་ནས་བཙོག་པོ་མཐོང་མ་རེད་ཡ། པོ་ར་ཤ་ཁོ་བ་རེད་དེ་ར། ག་རེ་དང་མ་ཟ་དེ་ནས་ཆུ་ཤ་མ་དེ་ལམ་སང་ཡར་བླུགས་བྱས་དོ། གང་ཅི་ཁོ་བ་ནས་ཁོ་བ་ལ་ཐིམ་འགྲོ་བ་ར། ཁོ་བ་དེ་ན་ཁོ་དུས་དེ་དེ་བ་ར། ཅོ་མ་རུ་དང་བཙོང་དང་པུ་ར་ཁོ་བ་ཡོད་དུས་ཙམ་ལི་ཁུའིཌ་ཡིན་དུས་ཙམ་པ་ཁོ་ན་ཤ་དེ་མ་ཟ་དེ་ཡར་བླུགས་བས་ནས་ཧ་གོ་མ་ར། ད་དེ་མི་ལ་འབྲེལ་བར་ཟ་ང་། འདིར་འདུག་བ། ཀྱང་སང་དེ་ནས་ང་དེ་ཉོས། འདི་གི་མང་ཆེ་རེད་ད། སོ་སོ་ནང་ཟ་ཐུབ་བྱེད་དགོས། ཞག་ཤ་དེར་ན་ཚ་སླེབས་པ་ཟེར་བ་དེ་ཡིན་ན་འདི་ཚོད་པོ་ཆགས་ན་གལ་ཆེ་ཐུབ་མ་རེད། གཟུགས་པོ་ཟུངས་ཤུགས་དང་ཅི་ཡོད་པ་ན་ཚོད་པོ་ཡིན་ན་གལ་ཆེ་ཐུབ། ཚོད་པོ་མ་རེད་ཤ་པགས་པོ་འགྲོ་འདི་ལྷག་ཏུ་ཡོད་ན་འདི་ཟ་ན་ན་ཚ་ཡང་ཉག་ག་རོ། འོ་འདི་མ་གཏོགས་གཞན་གལ་ཆེ་མ་རེད། ཡག་པོ་བཀྲུས་རོགས་གཙང་མ་བྱོས། བྱ་དེ་གི་རུས་ཁོག་ཞིག་དང་འདི་མི་ཡིན་མིན་འཇིབ་དགོས་ར་བས། འཇིབ་བྱས་འདུག་བཞག་ན་དཔེ་ཞིག་བཅུད་དུ་པུ་ར་ནང་ལོགས་ལེན་ར། འདི་ནང་ལོགས་ཐིམ་འདུག་ར་ཁོག་འདི་ནང་ལོགས། འདི་ནང་ལོགས་ཁོག་བྱས་བཅུད་དུ་པུ་ར་འདི་ནང་ལོགས་ཐིམ་དགོས་ར། འདི་འཇིབ་རྒྱག་དགོས་གལ་ཆེན་པོ་ཞིག་ར་རང་ནས་སོའི་གཟུགས་པོ་སྟོབས་ཤུགས་སླེབས་ཡ་ཡིན་ན་འདི་འཇིབ་རྒྱག་འདི་ནང་སྟོབས་ཤུགས་དུ་པུ་ར་འདི་ནང་བསྡད། ཤ་དེ་འདི་འདྲ་ཞིག་རེད། འོ་འདི་ལོགས་ཡ་ཁོག་འདི་ཡོད་ནི་མེད་རེད། ཁ་བོ་རྫི་དང་ཁོའི་ཤུགས་དེ་སྤྱི་བཏང་གི་སྨན་ཡོད་ཚད་ཚང་མ་ཁོག་ལ་མར་ཕབ་བསྡད་པ་ར། ཤ་དེ་འདི་འདྲ་སོབ་སོབ་ར་ཅིག་རེད་མ་གཏོགས་མེན་དེ་དེ་ཁོག་དང་དེ་རྐང་གི་ནང་ལོགས་ཀྱི་རྐང་གི་ནང་ལོགས་ལ་ཅིག་ཡོད་ར་བ། དེ་རྐང་པ་དེ་ཚོ་ནང་ལོགས་ལ་རྡོག་རྡོག་ཅིག་དེ་བཅུད་ཡོད་ར་བ། འདི་ཞེ་པོ་ཅིག་ཕན་པ་སོ། འོ་འདི་རྣམ་པ་ཚ་པོ་ཞིག་ལ། ང་ཞེས་བྱ་དེ་ཡང་རུས་ཁོག་པོར་ཆ་ཚང་རུས་ཁོག་པོར་ཆ་ཚང་བཟང་ཡོད་ན། ཆ་ཚང་ག་རེ་ཟེར་ན་བྱ་དེ་ཚེ་ཆུང་བ་ཞིག་འདུག་ཨ། དེ་སྤུ་གུ་སྤུ་གུ་མེད་པ་བྱས། རྒན་པ་རྒན་པ་འབྲིང་འབྲིང་ཞིག་དང་། དེ་བྱ་དེ་ཆུང་ཆུང་འདི་ཟ་རུས་ཁོག་གང་ཚ་ཟ་དཔེ་ཡོད་ད་ཅུ་ཡོད། འདི་ཟ་བས་ན་སྡེ་སྲིད་བྱ་དེ་རུ་ད་ཡང་བྱ་ སྤྱིར་བཏང་གི་ཕམ་གྱི་ཚ་དེ་དེ་ཁས་ཕན་ཐོགས་མ་ཟ། སྤྱིར་བཏང་ད་གྲོད་ཁོག་ད་རྒྱགས་འགྲོ་དེ་དེ་སེ་ཡོད་རེད་ཁོ་ལ། ཡིན་ན་ཡང་ཤིང་ནགས་ཀྱི་བྱ་དེ་དང་ང་ཚོ་དེ་བྱ་དེ་གསོས་བཞག་རྒྱུ་ཡོད་དེ་དཔེ་ཁག་ཁག་རེད་བ། དེ་ཚོ་བཅུད་ཆེན་པོ་རེད། འདི་ཚོ་རུས་ཁོག་འཇིབ་དགོས་དེ་ག་ཟེར་ན། མ་ས་ལ་དེ་གཅིག་གི་བཅུད་འབྱོར་བ་དེ་བཅུད་པོ་ར་ཁོ་ཚོའི་འདི་ན་རུས་ཁོག་ནང་ལོགས་ཐིམ་བསྡད་པ། འདི་སོ་ཏམ་འཇིབ་རྒྱབ་ད་དཔེ་ཞིམ་པོ། འོ་འདུག་ཞེས་རྣམ་པ་ཚོ། བྱ་ཤ་དེ་ག་དུས་ཟ་དུས་རེད། ཟ་དུས་ཙམ་པ་ལ་བྱ་ད་ཟོས་ཚར་བ་རེད། བྱ་ད་ཟོས་ཚར་བའི་རྗེས་ལ་ཡ། ཨ་ནི་ཟ་དུས་ཙམ་པ་ལ་དམིགས་བསལ་གྱི་ག་རེ་ཟེར་ན། ཁ་ཤས་བྱ་དེ་ཁག་ཏིག་རོ་ཆགས་ད། འདི་ག་ཡིན་ཟེར་ན་བྱ་དེ་དང་པོ་ཡག་ཟོས་དུས་ཙམ་པ་ལ་མ་ཟོས་ག་ལ་ཡག་པོ་འཁྲུས་ཡོད་མ་རེད། བྱ་དེ་ག་ཚོད་ཡག་པོ་བཀྲུས་བཀྲུས་བྱས་ར་ཨ་ནི་ཝེ་ནི་ག་དེ་བླུགས་ནས་བཞག་པ་རེད། ཝེ་ནི་ག་ཡོད་པ་ང་ཚོ་ཝེ་ནི་ག་ཝེ་ནི་ག་དེ་ཌོབ་གསུམ་ཙམ་བླུགས་ར་བྱ་དེ་ཏོག་ཙམ་སྦངས། བྱ་དེ་སྦངས་ཚར་བའི་རྗེས་ལ་ཨ་ནི་དེ་མར་བཤོས་ཆུ་བཤོས་ཡག་པོ་བཏང་ཨ་ནི་གཏུབ། བྱ་དེ་དྲི་མ་དེ་ལ་ཡོད་རེད། ནམ་རྒྱུན་དྲི་མ་ཆགས་པ་ཟེར་གྱི་འོ་དེ་དྲི་མ་དེ་ཡོད་མ་རེད། དེ་ང་བྱ་དེ་ཐོག་ལ་རྣམ་པ་ཚོ་ཤོད་ཤོད་དོ། ཁ་ཤས་ཧ་མ་གོ་དེ་འདྲ་ཡོད་རེད་བ། ཡང་ཁ་ཤས་གོ་ཐུབ་ཀྱི་ཁ་ཤས་གོ་མ་ཐུབ་དེ་འདྲ་རེད་བ། དེ་ལས་ཡང་བྱ་དེ་ག་འདྲ་ཞུ་མེད། བྱ་དེ་རྐང་པ་སོན་འདྲ་ག་རེ་སོན་འདྲ་ར། སྐར་མ་གཉིས་གསུམ་ཅིག་གང་བྱས་ཝེ་ནི་ག་ནང་སྦངས་བྱ་བ། སྦངས་པའི་རྗེས་ལ་ཨ་ནི་ཝེ་ནི་ག་ཆུ་དེ་པུ་ར་མར་བཤོས་ཆུ་བཤོས་ཡག་པོ་བཏང་ཨ་ནི་དེ་ལ་ཨ་ནི་ཚོས་ཨ་ནི་འདི་ཞིམ་པོ་ཟ་ནས་ཨ་ནི་ཡོད་རེད། ཨ་ནི་རྐང་པ་དེ་འདུག་སེ་སེམས། དཔེ་ཞིམ་པོ་འདུག་བྱ་ཤ་རྐང་པ་ག་དུས་ཟ་ན་ར་པི་རི་པེར་བྱ་ཤ་ཞིག་འདུག་བ། པི་རི་པེར་ཟེར་ཞིག་འདུག་བ། བྱ་ཤ་བྱ་དེ་ཆུང་བ་ཅོ་འདི་རྐང་པ་ལེགས་ཆུང་བ་འདི་ཟ་བར་དཔེ་ཞིམ་པོ་རེད། ཆེན་པོ་འདི་ད་པོར་ཏོ་ཆགས་ཚོར་བ་ཞེ་དྲག་འདི་ཡོད་མ་རེད། ཁོ་གཉིས་བར་ལ་ཁྱད་པར་འདི་ཟེར་བ་ད་ན་བ་ཧ་གོ་ཆོག་རེད། འོ་འདི་དཔེ་ཡོད་ཁྱོད་རང་ཚོ་དེ་ལྟ་ད་ཧ་གོ་རེད། ད་ང་རང་གི་བྱེད་བཟོས་རྒྱུ་རེད་བ། ག་རེ་ཡིན་ནའི་མིན་འདི་ངས་ཚང་མ་མི་ལ་ཤེར་བྱེད་ཀྱི་རེད་བ་ཡ། འདི་ནི་ཁྱེད་རང་ཚོ་ལྟ་དང་ར། ད་ལྟ་འདི་ནི་ངས་ཞོ་བླུགས་ཡོད་མ། ཞོ་བླུགས་ན་ག་ཡིན་འདི་ཡིན་ཡག་པོ་རེད། ཁ་ཤས་ཞོ་ལ་དགའ་བོ་མི་འདུག་ཡ། ཞོ་བླུགས་ན་ཏིས་སྐྱོ་ཕེག་ཙམ་ཞིག་ཡ་ཡོད་ཞིམ་པོ་རེད། ལག་པ་ཁོ་རང་ཟ་ཡ་དང་ཨ་རེ་རེད། ཁོང་ཚོའི་ལག་པས་ད་ནི་ང་ཐོག་མར་འབར་གི་འདུག་སྣུམ་རྩི་ཞེ་དྲག་མེད་པ་བྱས། ཆུ་ལ་བོའིལ་འདྲ་བོ་བྱས། སྣུམ་རྩི་ཏོག་ཙམ་མ་བྱས། བོའིལ་གྱི་ཐོག་ནས་དཔེ་ཞིམ་པོ་བཟོས་བྱ་ཤ་དེ། འོ་དེར། ངས་འདི་འདྲ་ཀྱང་བཟོས་ཡོད་པ། ཞེ་དྲག་སྣུམ་རྩི་མེད་པ་བྱས། སྣུམ་རྩི་ཡོད་ན་གཟུགས་པོ་གནོད་ཀྱི་རེད་བ། ཇ་ལ་ཁ་ལི་ཁ་ལི། ལགས་སོ། རྣམ་པ་ཚོ་ད་ག་རེ་ལ། ས་གནས་སྦེལ་ཀོབ་ནས་རྡོབ་རྡོབ་དཀར་པོ། རྡ་རམ་ས་ལ་མ་སླེབས་ནས་ལོ་གསུམ་ཙམ་འགྲོ་འདུག་བ། ད་འདི་ད་ལྟ་ཞབས་བྲོ་རྙིང་པ་དང་པོ། ཀོ་འདི་ལ་གུ་སུ་ཐོན་ལ་བུ་བསྟན་འཛིན་རྡོ་རྗེ་ཟེར་ང་ར་ད་རྡོབ་རྡོབ་གང་། ད་གདོང་པ་ཡག་པོ་བལྟས་དང་། ཅོ་སྟོབས་རྒྱས་འདྲ་བོ་ཡོད་ད་ང་། ལགས་སོ། རྣམ་པ་ཚོ་ཚང་མ་ལ་ཉིན་གུང་བདེ་ལེགས་ཞུ་ཡིན། བཀྲ་ཤིས་བདེ་ལེགས། ཞལ་ལག་ཡག་པོ་ཞུ་རོགས་རྣམ་པ་ཚང་མ། ཡ་ད་བཀྲ་ཤིས་བདེ་ལེགས་ཟེར་ད་མོ་ཊ་མང་པོ་སླེབས་ཤག་ ད་རྒྱལ་སྒོ་ནས་ཡར་འཛུལ་འགྲོ། ད་བཀྲ་ཤིས་ལྷུན་པོ་རྒྱལ་སྒོ་ནས་ཡར་འཛུལ་འགྲོ་གི་ཡོད། ཨོ། ཟེར་ན་ད་རྣམ་པ་ཚོ་ད། ཨོ་ད་རེས་དེ། འཆམ་དང་དགུ་གཏོར་རེད་བ། འཆམ་དང་ཨ་ནི་འགོ་ཚུགས་རེད་བ། དེ་ད་ག་ལས་མ་གཏོར་རྒྱག་དེ་ཁོ་རང་ཚོ་གྲྭ་ཚང་གི་ཚོང་ཁང་ར་བ་ཆུ་ཇུས་ཀྱི་ཚོང་ཁང་ར་བ་ཞིག་ཨོ་འདུག་ཟེར་ན་ད། འདི་བཀྲ་ཤིས་ལྷུན་པོ་ནང་ལོགས་འཛུལ་ཚར། ད་རྒྱལ་སྒོ་ནང་ལོགས་འཛུལ་ཚར་རེད། ཕ་གི་ཁོ་རང་ཚོ་གྲྭ་ཚང་གི་ཤག་རེད་ཤག་གསར་པ་རྒྱབ་རྒྱུ་དེ། ད་དེ་སང་འདི་དཔེ་གསར་པ་དགོན་པ་འདི་པུ་ར་གསར་པ་རྒྱབ་རྒྱུ་རེད། སྔོན་མ་དེ་འདྲ་ཡོད་མ་རེད། དཔེ་མ་སྲིད་ཡག་པོ་རྒྱབ་ཤེས་ན་ཤག་རྣམ་པ་ཚོ་གཟིགས་ན་དར་བ། སའི་ཛི་ག་འདྲ་ཡག་པོ་དང་། གྲྭ་ཚང་ཡག་ཤོས་རྒྱབ་དང་། འོ་འདི། དེ་སྲོང་བཙན་སྒམ་པོ་རེད་ད་ཡི། ད་འཆམ་འཁྲབ་ས་ས་ཆ་སླེབས་སོང་། འོ་འདུག་སེ་བྱས། ད་དེ་འཆམ་དེ་ལ་འཁྲབ་ཀྱི་རེད་བ། འཁྲབ་ས། འོ་དེ་རེད་བཀྲ་ཤིས་ལྷུན་པོ། ག་འདྲའི་གྲ་རྒྱས་པ་དེ་ད། ཕ་ཡིན་དེང་རྒྱ་དང་དགོན་པ་དེ་ཚོ་དཔེ་མ་སྲིད་རྒྱབ་ཤིག་ད་སྔོན་མ་དེ་འདྲ་ཡོད་མ་རེད། ད་ལོ་20་རྗེས་ལ་ཞེ་པོ་ཅིག་རྒྱབ་གནང་འདུག་བ། ཡ་ཡ་དགོན་པ་དེ་ཚོ་དགོན་པའི་ལས་ཤག་དེ་ཚོ་པུ་ར་གྲྭ་པ་དེ་ཚོ་གི་ལས་ཤག་ད་རྒྱ་མི་ང་ལ་ལི་ཁ་ལ་བསྟན་འཛིན་རྡོ་རྗེ་ཟེར་ང་ལ། ད་ད་རེས་དེ་འཆམ་ཡོད་རེད་ས། འཆམ་དེ་ད་ག་ལས་པ་དེ་བཀྲ་ཤིས་ལྷུན་པོ་འཆམ་ད་ག་ལས། འོ་འདུག་སེ་ཞུ། འདི་ཞིག་ནས་འགོ་ཚུགས་ཟེར། ཚང་མ་ཡག་ཞུ་རེད་ཟེར། ཨ་མ་ཐང་ག་ཞིག་བཞག་མི་འདུག་འོ་དེ་ད་ལྟ་མི་ཞེ་དྲག་སླེབས་མི་འདུག་དེ། དེ་མི་ཉུང་ཉུང་འདྲ་བོ་ཞིག་ཨ་ནུ་རི་འདྲ་བོ་འདུག་ད་དེ་ཆུ་བོ་གང་། ལགས་སོ། བཀྲ་ཤིས་བདེ་ལེགས། བུ་མོ་རྣམ་པ་ཚོ་ལ་ད་ད་ལྟ་དེ་ང་བཀྲ་ཤིས་ལྷུན་པོ་དེ་སླེབས་པ་ཡིན། ད་གོང་དུ་ངས་འདུག་སེ་ངས་ད་དེ་རྒྱབ་བཞག་ཡོད། པར་དང་ཚང་མ་རྒྱབ་བཞག་དེ་རིང་གོ་བསྡུར་ག་འདྲ་ཡིན་མིན་དེ་ཚང་མ་དེ་ལ་ངས་བི་ཌིའོ་རྒྱབ་བཞག་རྣམ་པ་ཚོར་འདུག་སེ་བཏང་ན་ཡིན་ཞུ་ཡ། ཡུ་ཊུབ་ནང་ནས་ཁྱེད་རང་ཚོ་གཟིགས་རོགས་གནང་། ང་སྐུ་མདུན་སྐུ་ཞབས་ཐུབ་བསྟན་ལགས་བུ་བསྟན་འཛིན་རྡོ་རྗེ་ཟེར་མཁན་དེ་ཡིན། ས་གནས་གཞིས་ཆགས་སྦེལ་ཀོབ་པའི་ལྷོ་ཕྱོགས་གཞིས་ཆགས་རེད། ཨ་ནི་བྱུ་རུ་དང་པོ་རྙིང་པ་ཡིན། ཨོ་དེ་ད་ལྟ་དེ་ལ་ཡང་བཀྲ་ཤིས་ལྷུན་པོ་ལ་ཡང་དེ་འཆམ་རྒྱག་ག་འདུག་སླེབས་མི་འདུག་དགུ་གཏོར་དང་མཉམ་དུ་རེད། ཨོ་དེ་བཀྲ་ཤིས་ལྷུན་པོ། ད་ངས་ཞུ་ཡས་ཅིག་ལ་ག་ཡིན་ཟེར་ན། ད་ལྟ་དེ་ལ་ཡང་འདི་སྔོན་ལ་ཡང་གོང་ས་དེ་གོང་ས་མཆོག་དེ་ཕེབས་ར་ཕྱི་ཟླ་12་ད་རེས་24་ལ་ཁོང་ཡང་ན་མ་ཕེབས་བྱས་འདུག་ཟེར། དེ་ལ་ཡང་དམིགས་བསལ་གྱི་ཟླ་བ་གཅིག་དེ་ལྷག་ཙམ་འདུག་ཞུས་པ་རེད། དེ་ཞུས་པ་དེ་ག་ཡིན་ཟེར་ན་ཞུ་ས་ས་ཆ་དེ་བཀྲ་ཤིས་ལྷུན་པོ་རང་རེད། ད་ལྟ་ངས་དེ་ལ་རྣམ་པ་ཚོ་འདུག་བི་ཌིའོ་བསྐྱོན་ན་འདུག་ཨོ་འདི་ན་ལ་ཡང་དེ་ཞུས་ཡོད་རེད། དེ་ཞུས་ནས་ཨ་ནི་མི་མང་མང་པོ་ཅིག་ལ་ཡང་ད་བྱིན་རླབས་དང་གང་ཅི་མང་པོ་ཞིག་ཐོབ་ཡོད་རེད། ད་ལོ་100་ནས་ཕྱིན་ནས་པའི་ལོ་60 50་བར་དུ་ཚང་མ་ལ་འདུག་སེ་པའི་ཨ་ནི་ཁོང་གི་བྱིན་རླབས་དེ་ཚང་མ་ཐོབ་བསྡད་ཡོད་རེད། ཨ་ནི་དེ་ལ་ཨ་ནི་འདི་མི་མང་ཚོ་ཚང་མ་ལ་ཨ་ནི་ལོ་ལོ་ལ་དཔག་པའི་འདུག་སེ་ནས་ཁོང་གི་འདུག་སེ་ནས་རེ་རེ་བྱས་ནས་ཚང་མ་ལ་ཕྱག་འཁྱེར་གནང་ཡོད་རེད། ཨ་ནི་དེ་ཟེར་བ་དང་ཕྱག་གནང་བྱས་འདུག་སེ་ནས་སྐལ་བ་བཟང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ང་ཚོ་མི་མང་ཚོ་ད་ད་ལན་ནས་སྦེལ་ཀོབ་ནང་བཞིན་གྱི་གནས་ཚུལ་དེ་འདྲ་དེ་འདྲ་གི་རྒྱུན་རིང་པོ་ཞུ་ཡ་དེ་ད་སྦེལ་ཀོབ་གཞིས་ཆགས་ལ་མ་གཏོགས་ད་གཞིས་ཆགས་ཁག་གཞན་དག་ཏུ་བ་དེ་འདྲ་རྩ་བ་བྱུང་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་སྦེལ་ཀོབ་གཞིས་ཆགས་དེ་བསོད་བདེ་ཆེ་ཡིན་པའི་རྟགས་དག་རེད། ཨ་ནི་བསོད་བདེ་ཆེ་དང་མ་ཆེ་གི་དགོངས་པ་ཞུ་ས་དེ་བཀྲ་ཤིས་ལྷུན་པོ་དེ་ལ་ཞུ་བ་རེད་བ། དཔེ་མ་སྲིད་སྐལ་བ་བཟང་པོ་རེད་ཞུ་ཡ་དགོན་པ་ཁོ་རང་། འོ་འདུག་སེ་བཀྲ་ཤིས་ལྷུན་པོ་ཟེར་ཡ་དགོན་པ་དེ་དཔེ་མ་སྲིད་རྩ་ཆེན་དང་པཎ་ཆེན་བླ་མ་རིན་པོ་ཆེ་ཁོང་གིས་ད་ཡོན་ཏན་ག་འདྲ་ཆགས་བསྡད་ཡོད་ར། ང་ཚོ་སྤྱིར་བཏང་བོད་ལ་ཡིན་ན་ད་ང་ཚོ་བོད་པའི་གཞིས་ཀ་རྩེ་གི་འཁྲིས་ལ་ཡོད་ར་བཀྲ་ཤིས་ལྷུན་པོ། ད་དེ་ལ་ང་ཚོ་སྦེལ་ཀོབ་དེ་ཡོད་ན་མེད་ན་ཆགས་བསྡད་ཡོད་ར། ད་ཡན་ལག་ཟེར་དུས་ཆེ་ཤོས་ཤིག་དེ་ཆགས་བསྡད་ཡོད་ར་བཀྲ་ཤིས་ལྷུན་པོ། དཔེ་མ་སྲིད་ཨ་ནི་རྩ་ཆེན་དང་གང་ཅིའི་ཐོག་ནས་དེ་ཨ་ནི་བླ་མ་དང་གྲྭ་རྒན་ཚང་མ་ལ་དཔེ་མ་སྲིད་ཆོས་དང་གང་ཅིའི་ཐོག་ནས་ཨ་ནི་ད་ ཡག་པོ་ཞེ་དྲག་རེད་ཞུ་ཡ་ཡིན་རྣམ་པ་ཚང་མ་ལ། ཨ་ནི་དགོན་པ་དེ་ཡར་རྒྱས་ཞེ་པོ་ཅིག་བཏང་གནང་ཡོད་རེད། ཨ་ནི་དེ་ལ་སྤྱིར་བཏང་གི་པཎ་ཆེན་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་ཁོ་རང་གི་གཟིམ་ཤག་འདུག་སེ་ཁོ་རང་རྣམ་པ་ཚོ་བཟོས་གནང་ཡོད་རེད། ཨ་ནི་དེ་མཁན་པོ་དང་རྒྱལ་པོ་དང་ཚང་མས་ཀྱི་འདུག་སེ་ནས་ཐུགས་རྗེ་བཀའ་དྲིན་གྱིས་དགོན་པ་ཁོ་རང་གི་ད་བླ་མ་གི་ཐུགས་རྗེ་བཀའ་དྲིན་གྱིས་འདུག་སེ་དཔེ་མ་སྲིད་ཚགས་ཚུད་པོ་ཡག་པོ་ཞིག་ཆགས་གནང་ཡོད་རེད་ཞུ་ཡ་ཡིན། ཨ་ནི་དེ་ཡིན་དུས་ཨ་ནི་དེ་རྒྱལ་བ་རིན་པོ་ཆེ་ཁོང་ད་ག་རང་ལ་ཡ་དེ་དགོན་པ་འདི་ནང་ལ་ཨ་ནི་ཟླ་བ་གཅིག་ལྷག་ཙམ་དུ་བཞུགས་པ་རེད། དེ་བཞུགས་པ་ནང་ལ་ཨ་ནི་དེ་ག་རང་ལ་ཡ་ང་ཚོ་མི་སེར་མང་པོ་ཅིག་ལ་ཕྱག་དབང་འདུག་སེ་གནང་ཡོད་རེད། འོ་འདི་སྐལ་བ་བཟང་པོ་ཞིག་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་བཀྲ་ཤིས་ལྷུན་པོ་ཟེར་ད་ང་ཚོ་དགོན་པ་ཡོད་ནི་མེད་རེད། སྐད་གྲགས་ཆེན་པོ་འདི་རེད་བོད་ཀྱི། འོ་ཡ། གཞིས་ཀ་རྩེ་གི་འཁྲིས་ལ་ཡོད་རེད། འོ་འདིར་ད་ང་རང་ཚོ་རྒྱ་གར་མ་སོང་ན་བཀྲ་ཤིས་ལྷུན་པོ་ཟེར་ད་འོ་ནི་དེ་རེད་པ། ང་རང་ཚོ་ལྷོ་ཕྱོགས་གཞིས་ཆགས་སྦེལ་ཀོབ་པའི་ལག་ཤིང་པུ་རི་ཟེར་ས་ཆ་དེ་ལ་ཡོད་རེད། ཆགས་བསྡད་ཡོད་རེད། ངས་འདུག་སེ་ནི་གོང་དུ་ནས་རྣམ་པ་ཚོ་ལ་འདུག་སེ་ནས་དེ་པར་དང་དེ་འདྲ་མང་པོ་ཞིག་བརྒྱབ་གནང་ཡོད། རྣམ་པ་ཚོ་གཟིགས་རོགས་གནང་ཞུ་ཡ་ཡིན། ལགས་སོ། ད་ད་ག་རེ་ཡིན། བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ། དགུ་ཐུག་དང་ངས་པུ་ར་ཚང་མ་ད་པུ་ར་ཟེར་ནས་རྒྱ་གར་སྐད་མཉམ་དུ་ཤོར་རུ་ད་ག་ཡིན་ཟེར་ང་ཚོ་རྒྱ་གར་སྐད་སྐྱོར་བ། དེ་ཡིན་དུས་ཙམ་པ་ད་ཚང་མ་འདུག་སེ་ངས་ད་སྡོམ་རྒྱག་ནས་མཐུད་བྱས་ནས་ངས་རྣམ་པ་ཚོ་ལ་ཡག་པོ་ཅིག་ཟེར་ནས་བཏང་ན་ཡིན་ཞུ་ཡ་ཡིན། ཡུ་ཊུབ་ནང་ལ་རྣམ་པ་ཚོ་ཚང་མས་གཟིགས་རོགས་གནང་། སྐུ་མདུན་ཐུགས་ཐུགས་དམ་ལ་བུ་བསྟན་འཛིན་རྡོ་རྗེ་ཟེར་ང་རེད་འདུག་ལོ་ཟླ་བ་ལ་ཡིན་རྡ་རམ་ས་ལ། ངས་འདུག་སེ་རྣམ་པ་ཚོ་ལ་འདུག་སེ་བཏང་ན་ཡིན། ཚང་མས་འདི་དེ་ཐུགས་ལ་བཞག་ནས་ནི་སབ་སི་ཀ་རའིབ་བྱས་དང་ལའིཀ་སྤྲད་དེ་ཡིན་གཅིག་མིན་གཅིག་མ་བྱས་པ་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། སང་ཉིན་ལོ་གསར་ཚེས་པ་1་ལ་རྣམ་པ་ཚང་མ་སྤྲོ་པོ་ཞུ་རོགས་གནང་ཞུ་ཡ། རྒྱ་གར་ས་ཐོག་ནས་བཞུགས་མཁན་བོད་པ་ག་ཚོད་ཡོད་ན་ཚང་མ་ལོ་གསར་སྐྱིད་སྐྱིད་ཟེར་ན་ད་གཞས་ཞེ་པོ་ཞེ་དྲག་དཀོན་པོ་ཞེ་དྲག་དེ་ད་ལས་གང་ཡིན་ཟེར་ན་ང་རང་ཚོ་ད་ཡོད་ནའི་མེད་ནའི་དེ་སྲས་རྒྱ་ལ་དུད་འགྲོ་ལ་འདུག་ཤར་བ་དེ་ཡིན་དུས་ཙམ་པ་འདི་ཐོག་ལ་ཡ་རྣམ་པ་ཚོ་གི་མཁྱེན་གསལ་བ་རེད། འདི་ཡིན་དུས་ཙམ་པ་ལ་ཨ་ནི་ཞབས་བྲོ་འཁྲབ་ཡ་ད་དེ་འདྲ་དེ་བསྡད་ཟེར་མཚམས་འཇོག་བྱས་ན་བསམ་དྲན་གྱི་འདུག་ད་ལོ་རིང་ག་ལ། འོ་དེ་གི་ཤོད་ཡིན་ད། ག་དུས་ནས་ཁྲིམས་ལ་འགྲིག་པ་རག་ད་ནི་གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རྒན་པ་ཅིག་ད་ཡོད་ནའི་མེད་ནའི་ཅིག་ལ་བོད་ཀྱི་ད་མི་གྲགས་པ་ཅིག་ད་ཡོད་ནའི་མེད་ནའི་སྐད་གྲགས་ཆེན་པོ་ཅིག་འདུག་ཟེར་ཤར་འདུག་ཟེར། ད་འདིའི་ཐོག་ལ་བསམ་བློ་བཏང་ནས་ང་ཚོ་གི་ད་གཞས་ཞབས་བྲོ་དེ་དེ་མཚམས་འཇོག་བྱས་ན་ཡག་པོ་རེད་བསམ་གྱི་འདུག་འོ་འདི་ཞུ་ཡིན། ལགས་སོ། ཨ་ནི་སོ་སོ་ནང་ལ་ཧ་གོ་བྱས་ད་སོ་སོ་བྱས་དེ་གལ་མ་རེད་བ། ཡིན་ནའི་དེ་ཁ་ལ་འོ་གི་བཏང་ཤུགས་ཆེན་པོ་བྱས་བྱས་དེ་དེ་ལྕགས་སམ་པ་རེད་བ། འོ་འདི་བསམ་བློ་བཏང་རོགས་ཞེས་ཞུ་ཡ། མི་མང་ཚང་མ་ལ་བཀྲ་ཤིས་བདེ་ལེགས། ལོ་གསར་སྐྱིད་པོ་བྱེད་རོགས་ཞེས་རྣམ་པ་ཚང་མ།